གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་རྒྱུན་དུ་ནས་བཀའ་གནང་ཡག་གི་ཐུགས་བསྐྱེད་དམ་བཅའ་གསུམ་འདི་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན་ལ། ཡང་ང་ཚོའི་སྔར་རྒྱུན་གཞིར་བཟུང་བྱས་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་འདི་གའི་ང་ཚོ་ཞིབ་ཕྲ་ཅིག་ནི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་ཞུ་དུས་ཡིན་པ་ཡིན་ན། རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ནི་ཆིབས་བསྒྱུར་གནང་པའི་སྐབས་ལ། ཆོས་འབྲེལ་གནང་པའི་སྐབས་ལ་ད་ག་ནང་བཞིན་གྱི་སྔོན་ལ་འདི་གའི་བཀའ་སློབ་གནང་གི་ཡོད་ལ། མི་མང་དམངས་ལ་བཀའ་སློབ་གནང་ཡ་རེད། དེ་མིན་ཡང་སློབ་གྲྭ་ཆེ་ཁག་མང་པོའི་ནང་ལོགས་ལ་ཞབས་སོར་འཁོད་གནང་གི་ཡོད་དུས། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་འདི་གའི་རྒྱུན་དུ་ནས་བཀའ་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ག་ནས་ད་འདི་ཡིན་ནའི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡང་མཛད་པ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཐུགས་བསྐྱེད་དམ་བཅའ་གསུམ་གྱི་གོ་རིམ་འདི་གནད་འགག་འདི་ག་འདྲས་ང་ཚོ་སྔོན་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བཤད་ཞིག་གནང་རོགས་གནང་། ལགས་སོ། ད་འདི་སྒྲོལ་དཀར་ལགས་ཀྱིས་གནང་བ་ནང་བཞིན་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་གྱི་ཐོག་ནས་ད་ལྟ་བར་དུ་མཛད་པ་འཕྲིན་ལས་བསྐྱངས་པ། ད་ལྟ་སྐྱོང་བཞིན་པ། མ་འོངས་པ་ལ་སྐྱོང་བ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་དེ་སྤྱི་ཡོངས་ཀྱི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡ་ཐེངས་མ་དང་པོ་དེ་1973་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ལ་ཡ་ཐེངས་མ་དང་པོ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་གྱི་བཀའ་སློབ་དེ་ཐེངས་མ་དང་པོ་དེ་གནང་ཡོད་རེད། དེ་ཡིན་དུས་ད་དེ་འདྲས་དེ་ནས་བྱས་པ་ཅིག་གིས་ད་ད་ལྟ་བར་དུ་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་འདི་བཀའ་སློབ་རབ་དང་རིམ་པ་གནང་བའི་ནང་ལ་ད་གོ་རིམ་འདི་སྤྱི་ཡོངས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་དང་རྣམ་པ་བཞི་གསུང་ཡག་གི་ད་རབས་གཉིས་ཡོད་རེད། དེ་ཡིན་དུས་ད་སྤྱི་ཡོངས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་རྣམ་པ་བཞི་བཀའ་གནང་བའི་ནང་ལ་ང་ཚོ་གཞི་བཞག་བྱས་པ་ཡིན་ན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འགྲོ་བ་མི་ཞིག་ཡིན་པའི་ཆ་ནས་དང་། ཨ་ནི་ཆོས་པ་ཞིག་ཡིན་པའི་ཆ་ནས་དང་། ཨ་ནི་བོད་མི་ཞིག་ཡིན་པའི་ཆ་ནས་བྱས། ད་སྤྱི་དང་བྱེ་བྲག་ཡང་སྒོས་སྡེ་ཚན་གསུམ་ལ་དབྱེ་བ་ཕྱེ་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་འཕྲིན་ལས་བསྐྱངས་དང་སྐྱོང་བཞིན་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ཐུགས་བསྐྱེད་དམ་བཅའ་དང་པོ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འགྲོ་བ་མི་ཞིག་ཡིན་པའི་ཆ་ནས་གསུང་ཡ་དེ་འཛམ་གླིང་འདིའི་སྒང་ལ་ཡང་ང་ཚོ་འགྲོ་བ་མི་དུང་ཕྱུར་70་ཐམ་པ་ཡོད་པ་ཡིན་ཙང་། དེའི་ཆེད་དུ་འགྲོ་བ་མིའི་ཡ་རབས་བཟང་སྤྱོད་བཏང་གནང་ཡ་དེ་ཐེངས་མ་དང་པོ་ལ་བཞག་གནང་ཡ། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་པ་ཞིག་ཡིན་པའི་ཆ་ནས་ཨ་ནི་ཆོས་ལུགས་མཐུན་སྒྲིལ་གོང་འཕེལ་བཏང་གནང་ཡ་གཉིས་པ་བཞག་ཡ། དེ་ནས་གསུམ་པ་དེ་བོད་མི་ཞིག་ཡིན་པའི་ཆ་ནས་ཨ་ནི་བོད་མིའི་ད་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་དང་བདེན་དོན་འཐབ་རྩོད་གནང་ཡ་གསུང་ཡ་དེ་ཐེངས་མ་གསུམ་པ་ལ་བཞག་གནང་ཡོད་རེད། དེ་ཡིན་དུས་ད་དེའི་གོ་རིམ་གྱི་དབང་དུ་བཏང་བ་ཡིན་ན་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་པོ་དེ་ཨ་ནི་ཕྱི་མ་ཕྱི་མ་ལས་སྔ་མ་སྔ་མ་དེ་གལ་གནད་ཆེ་དང་གཞི་རྒྱ་ཆེ་ཡོད་རེད། འོ་ད་དེ་འདྲས་ཀྱི་ཨ་ནི་གལ་གནད་ཆེ་ཆུང་ལ་བརྟེན་ནས་ཨ་ནི་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་དེ་ད་གལ་གནད་ཆེ་ཆུང་རིམ་པ་གཞི་བཞག་བྱས་ནས་གོ་རིམ་དེ་བསྒྲིགས་པའི་བཀའ་གནང་བ་དེ་འདྲ་ཆགས་ཀྱི་ཡོད་རེད་ལགས། ལགས། བྱས་ཙང་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་འདི་གའི་ཐོག་མར་རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ཨ་ནི་ག་འདྲས་ད་འཁོར་གནང་ཡོད་མིན་དང་། འདི་གའི་གི་ཐོག་ལ་ཡིན་ནའི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཛད་པ་རྣམ་ཐར་འདི་གའི་ང་ཚོའི་ལེ་ཚན་ནང་ངོ་སྤྲོད་གནང་པའི་བརྒྱུད་རིམ་ནང་ལོགས་ལ་སྐུ་ཞབས་ཀྱིས་ད་མང་པོ་ཅིག་གི་ཕྱོགས་སྒྲིག་གནང་ཡོད་རེད། བྱས་ཙང་འདི་གའི་གི་ཐོག་ནས་ད་ཐུགས་བསྐྱེད་དམ་བཅའི་བྱུང་རྐྱེན་འདི་ང་ཚོ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ཨོ་ད་ག་རང་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་པོ་འདི་དམིགས་བསལ་ང་ཚོ་ལག་ལེན་ཐོག་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལ་ཡོད་པ་ནང་བཞིན་ཞིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་ང་ཚོ་འཛམ་གླིང་འདིའི་སྒང་ལ་ཡོད་པའི་འགྲོ་བ་མི་དུང་ཕྱུར་70་ཐམ་པ་ཡོད་པ་ཡིན་ཙང་། འགྲོ་བ་མི་དུང་ཕྱུར་70་ཐམ་པས་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་ལྟ་དུས་རབས་21་པའི་སྐབས་ལ་སླེབས་ཡོད་པ་ཡིན་ཙང་། ཨ་ནི་དུས་རབས་21་པའི་སྐབས་འདི་ལ་ཡང་ང་ཚོ་འཛམ་གླིང་འདིའི་སྒང་ལ་ཡང་དཀའ་ངལ་ཆེན་པོ་ལྔ་ཞིག་ཡོད་རེད། དེ་ཡིན་དུས་དཀའ་ངལ་ཆེན་པོ་ལྔ་པོ་དེ་ལ་ཡང་ང་ཚོས་ངེས་པར་དུ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེའི་གདོང་ལེན་བྱེད་པའི་ཐབས་ལམ་དེ་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་གྱི་གསར་གཏོད་རང་བཞིན་གྱི་ལམ་སྟོན་དེ་གནང་བ་རེད། དེ་འདྲ་ཡིན་དུས་ད་ང་ཚོ་འཛམ་གླིང་འདིའི་སྒང་ལ་ཨ་ནི་དཀའ་ངལ་ཆེན་པོ་ལྔ་དེ་ག་རེ་རེད། ང་ཚོས་ག་འདྲ་གདོང་ལེན་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཐོག་མར་ང་ཚོས་དཀའ་ངལ་ཆེན་པོ་ལྔ་ཡང་ན་ཀླན་ཀ་ཆེན་པོ་ལྔ་དེ་ང་ཚོས་ངོས་འཛིན་དགོས་པ་དེ་ཧ་ཅང་གི་གལ་གནད་ཆེན་པོ་རེད། དེ་ཡིན་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་རབ་དང་རིམ་པ་གནང་བ་དེ་ཚོའི་ནང་ལ་ཚུར་ཕྱོགས་བསྡོམས་བརྒྱབ་ནས་ཞུས་པ་ཡིན་ན། ཨ་ནི་འཛམ་གླིང་འདིའི་སྒང་ལ་ཡོད་པའི་ཨ་ནི་དཀའ་ངལ་ཆེན་པོ་ལྔ་དེ། དང་པོ་དེ་ང་ཚོ་འཛམ་གླིང་འདིའི་སྒང་ལ་ཡོད་པའི་ཨ་ནི་མི་འབོར་དེ་ཚོ་ཚད་ལས་བརྒལ་བའི་འཕེལ་རྒྱས་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་མི་འབོར་ཚད་ལས་བརྒལ་བའི་འཕེལ་རྒྱས་ཕྱིན་པ་དང་། ཨ་ནི་དེའི་བེད་སྤྱོད་བྱེད་ཡག་གི་ཐོན་ཁུངས་འདི་ཁ་མ་སྙོམས་པ་བྱས། དེའི་དཀའ་ངལ་ཆེན་པོ་གཅིག་རེད། དེ་ནས་གཉིས་པ་དེ་ལ་ཡང་ད་ལྟ་ང་ཚོ་འཛམ་གླིང་འདི་སྒང་ལ་ཨ་ནི་དཔལ་འབྱོར་འདྲ་མཉམ་མེད་པ་བྱས། ད་དབུལ་པོ་དང་ཕྱུག་པོའི་བར་ཁྱད་དེ་ཧ་ཅང་གི་ཤུགས་ཆེན་པོ་ཡོད་རེད། ད་དཔེར་ན་ཕྱུག་པ་དེ་ཚོས་རྒྱལ་ཁབ་ལ་ཡང་བུ་ལོན་བཏང་ཐུབ་མཁན། སྐྱོ་བ་དེ་ཚོ་ད་དེ་རིང་ཁ་ལག་རག་པ་ཡིན་ན་སང་ཉིན་ག་རེ་ཟ་དགོས་ཡིན་ན་བསམ་བསམ་གི་དེ་འདྲས་ཀྱི་ད་དབུལ་པོའི་དཀའ་ངལ་ཡོད་པ། འོ་དེ་མདོར་བསྡུས་པ་ཡིན་ན་ཨ་ནི་དབུལ་ཕྱུག་གི་བར་ཁྱད་ཀྱི་ཧ་ཅང་གི་དཀའ་ངལ་ཆེན་པོ་གཅིག་ཡོད་པ་དེ་དཀའ་ངལ་གཉིས་པ་དེ་རེད། ད་དཀའ་ངལ་གསུམ་པ་དེ་ང་ཚོ་མི་གསོད་ཁྲག་སྦྱོར་གྱིས་མཚོན་པའི་ད་མངོན་སུམ་གྱི་གནོད་འཚེ་གསུང་ཡ་དེ་རེད། མདོར་བསྡུས་པ་ཡིན་ན་ང་ཚོ་རྒྱལ་ཁབ་ནང་ཁུལ་ལ་དམག་འཁྲུག་ཡིན་ནའི་རེད། རྒྱལ་ཁབ་དང་ རྒྱལ་ཁབ་ཀྱི་དམག་འཁྲུག་ཡིན་ན་རེད། གླིང་ཕྲན་དང་གླིང་ཕྲན་གྱི་དམག་འཁྲུག་ཡིན་པ་ཡིན་ན་རེད། ད་དེང་སང་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་དཔེར་ན་ཆོས་ལུགས་ལ་སོགས་པ་འདི་འདྲའི་ཁ་ལ་འཁྱེར་ནས་ཨ་ནི་ཅིག་འཇིགས་སྐུལ་རིང་ལུགས་འདྲའི་གནས་ཚུལ་མང་པོ་འབྱུང་གི་ཡོད་པ་ཡིན་ཙང་ད་འོ་དེ་ཚོ་དེ་ད་ང་ཚོ་མངོན་སུམ་གྱི་གནས་ཚུལ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་ལྐོག་ཟ་རུལ་སུངས་དེ་ཚོ་ཡང་ཨ་ནི་མངོན་སུམ་གྱི་གནས་ཚུལ་ནང་ལ་ཡང་ཚུད་ཀྱི་རེད་གསུངས་པ་ནང་བཞིན་ད་དེ་འདྲས་ཀྱི་ང་ཚོ་དཀའ་ངལ་ཆེན་པོ་ཞིག་ཡོད་པ་ཡིན་ཙང་དེ་དཀའ་ངལ་གསུམ་པ་དེ་རེད། ད་དཀའ་ངལ་བཞི་པ་དེ། ང་ཚོ་འཛམ་གླིང་སྤྱི་དང་བྱེ་བྲག་ད་ཡང་སྒོས་ང་ཚོ་བོད་དང་བཅས་པ་ཅིག་གི་ཧི་མ་ལ་ཡའི་རི་རྒྱུད་ཀྱིས་མཚོན་པའི་ཨ་ནི་ཁོར་ཡུག་ཉམས་ཆག་ཧ་ཅང་གི་ཤུགས་ཆེན་པོ་འགྲོ་གི་ཡོད་པ་ཡིན་ཙང་འོ་ད་འདི་ང་ཚོ་ཡང་གདོང་ལེན་བྱེད་དགོས་ད་དཀའ་ངལ་ཆེན་པོ་བཞི་པ་འདི་རེད། ད་དཀའ་ངལ་ཆེན་པོ་ལྔ་པ་འདི་ང་ཚོ་འཛམ་གླིང་འདིའི་སྒང་ལ་ཡོད་པའི་ད་ཆོས་ལུགས་སྤྱི་ཡོངས་ཀྱི་ང་ཚོ་ད་ཁ་ཆེ་དང་ཡེ་ཤུ་དང་ནང་པ་དང་ཧིན་དུ་ལ་སོགས་པའི་ཆོས་ལུགས་མང་པོ་ཅིག་ཡོད་རེད། དེ་ཚོའི་བར་ལ་ཡང་ཨ་ནི་འཐེན་འཁྱེར་བྱེད་ཡ། ང་ཚོ་ནང་པའི་དབང་དུ་བཏང་པ་ཡིན་ནའི་ས་དགེ་བཀའ་རྙིང་བར་དུ་ལ་ཡ་ག་ཚོད་རེད་ཕན་ཚུན་འཐེན་འཁྱེར་བྱེད་ཡ་ལ་སོགས་པ་མདོར་བསྡུས་པ་ཡིན་ན་ཆོས་ལུགས་སྤྱི་དང་བྱེ་བྲག་གི་བར་དུ་ལ་ཡ་ཨ་ནི་འཐེན་འཁྱེར་བྱེད་ཡ་འདི་ད་ང་ཚོ་དཀའ་ངལ་ཆེན་པོ་ལྔ་དེ་རེད། དེ་ཡིན་དུས་ད་དཀའ་ངལ་ཆེན་པོ་ལྔ་པོ་དེ་སེལ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོས་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དེའི་ལམ་སྟོན་ལ་ཡ་ཨ་ནི་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་ལམ་སྟོན་གནང་ཡིན་ཙང་དེ་ལག་ལེན་དུ་བསྟར་དགོས་ཀྱི་རེད་ལགས། ལགས་སོ། བྱས་ཙང་ཏག་ཏག་ད་ལྟ་ད་གོང་ལ་ནི་ང་ཚོ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་འདི་གའི་གི་ཡང་ཐོག་མར་ད་དགོངས་པ་བཞེས་གནང་ཕྱོགས་དང་འདི་གའི་ངོ་སྤྲོད་གནང་པའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་རྒྱུན་དུ་ནས་ད་ཐུགས་བསྐྱེད་དམ་བཅའ་གསུམ་འདི་གའི་གི་ཐོག་ལ་ངོ་སྤྲོད་ཅིག་གནང་གི་ཡོད་ལ། འདིའི་ནང་ལོགས་ལ་ད་འཛམ་གླིང་འདིའི་ཐོག་ལ་ནི་འཕྲད་པའི་དཀའ་ངལ་གྱི་འབྱུང་རྐྱེན་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་འདི་གའི་ནི་ངོ་སྤྲོད་འདུག་སེ་ཅིག་གནང་ཡོད་རེད། ང་ནམ་རྒྱུན་མི་སུ་ཐུག་ཡིན་ནའི་མི་གཅིག་པ་ཡིན་བསམ་པ་འདི་དྲན་བསྡད་ཀྱི་ཡོད་མ་གཏོགས། གཅིག་ཆབ་སྲིད་ཀྱི་གོ་གནས་དང་གཅིག་ཆོས་ཕྱོགས་ཀྱི་ད་གཅིག་ཡང་གོ་གནས་ཟེར་བ་རེད། ག་གེ་བརྩི་གི་མེད། ང་དེ་གལ་ཆེ་བརྩི་གི་མེད། ཨ་ནི་མི་སུ་ཐུག་པ་ཡིན་ནའི་ང་ཚོ་མི་གཅིག་པ་ཡིན་བསམ་པ་བྱེད། གཟུགས་པོའི་ཆ་ནས་བརྩིས་ནའི་རེད། སེམས་མ་དུལ་བ་ད་ཕལ་ཆེར་ཉོན་མོངས་ཆ་ནས་བརྩིས་པ་ཡིན་ནའི་རེད། ཡང་གཅིག་མིའི་རྣམ་དཔྱོད་ཞེས་བསྡད་པ་ཞིག་དེ་འདྲ་གི་ཐོག་ནས་བརྩིས་པ་ཡིན་ནའི་རེད། མི་དུང་ཕྱུར་70་ཟེར་བ་རེད། ཚང་མ་གཅིག་པ་རེད་པ། ཨ་ནི་གལ་ཆེ་ཤོས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་ལ་གཅིག་གྱུར་ཆགས་བསྡད་པ་རེད། སྡུག་བསྔལ་ཉུང་ཙམ་ཡོང་ཡ་དང་བདེ་སྐྱིད་མང་ཙམ་ཡོང་ཡ་གི་ཐོབ་ཐང་ཡོད་པ་གཅིག་གྱུར་རེད་པ། ད་འདི་ང་ཚོ་བསམ་བློ་བཏང་དགོས་འདུག་བ། མི་གཅིག་པ་ཡིན་དུས་ཙང་ནས་མི་གཅིག་གི་ཉམས་མྱོང་དེ་མི་གཅིག་ཕན་གྱི་རེད་པ། རྒྱལ་བ་རིན་པོ་ཆེ་ཟེར་ནས་དཔེ་མི་འདྲ་རུ་ཞིབ་བརྩིས་པ་ཡིན་ན་ཨ་ནི་ངའི་ཉམས་མྱོང་དེ་ཁྱེད་རང་ཚོ་ཕན་གྱི་མ་རེད། ད་འཛམ་བུ་གླིང་ཤར་ནུབ་ཅིག་ལུང་པ་འདྲ་མི་འདྲ་ལ་ཡ་ད་མི་མང་པོ་ངས་ཐུག་གི་ཡོད་རེད། མི་ཐུག་དུས་ཙང་ནས་ང་མི་གཅིག་པ་ཡིན་བསམ་པའི་བསམ་བློ་དེའི་ཐོག་ནས་འདུ་ཤེས་འདི་འདྲ་ཞིག་འཁྱེར་བྱས་སྐད་བཤད་ཀྱི་ཡོད་མ་གཏོགས། ང་བོད་པ་ཡིན། ང་ནང་པ་ཡིན། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་ཞིག་ཁྱོན་ནས་བསམ་བློ་བཏང་མེད། ད་ཅིག་ངའི་མི་ཚེ་འདིའི་ནང་ལོགས་ལ་ད་ང་ཕལ་ཆེར་སྤྱི་ལོ་1935་ལོར་སྐྱེས་པ་རེད། ད་དེ་དུས་རྒྱ་ནག་དང་ཉི་ཧོང་གི་དམག་འཁྲུག་འགོ་ཅིག་ད་དགའ་རབ་ཚུགས་ཡོང་གི་ཡོད་རེད། ཨ་ནི་དེ་ནས་རིང་པོར་མ་ཐོགས་པར་དམག་ཆེན་གཉིས་པ་ལངས་པ་རེད། ད་འདུག་ཟེར་ན་ཧ་ལམ་ངའི་མི་ཚེ་འདིའི་ནང་ལ་ཡ་ད་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་བརྒྱབ་ནས་ད་སྤྱིར་བཏང་ད་ལོ་རྒྱུས་སྨྲ་བ་ཚོ་བཤད་དུས་ཙང་ནས་དུས་རབས་20་པ་འདི་ནང་ལོགས་ལ་དམག་འཁྲུག་གི་ཐོག་ནས་མི་བསད་བཞག་པ་འདི་ས་ཡ་200་ལྷག་ཙམ་བཤད་ཀྱི་འདུག་ཨ་ནི་ཚན་རིག་གི་ཐོག་ནས་མིའི་རྣམ་དཔྱོད་ཀྱི་ཐོག་ནས་རིག་རྩལ་ཨ་ནི་འཕྲུལ་ཆས་དེ་འདྲ་གི་ཐོག་ནས་དཔེར་ན་རྡུལ་ཕྲན་མཚོན་ཆ་སོགས་རོ་དེ་ཚོའི་གྲས་དེ་ད་ཐ་ན་མཐའ་མར་དེ་ནི་མི་གསོད་ཡག་གི་ལག་ཆ་སྒང་ལ་ཕྱིན་བྱས་ཐབས་སྐྱོ་པོ་ཞེ་པོ་ཅིག་རེད་པ། བྱས་ཙང་ངའི་མི་ཚེ་འདི་ད་དངོས་གནས་དྲང་གནས་ཀྱི་ད་འཚེ་བ་ཆོས་སུ་སྨྲ་བ་ཡིན་ནའི་མིན་ནའི་འཚེ་བ་ཟེར་དེ་ད་མིའི་གོམས་གཤིས་ལ་ཧ་ལམ་འཇགས་པའི་བཟོ་ཅིག་དེ་འདྲ་ཅིག་སྒང་ནས་ད་ཕྱིན་འདུག་བ། དེ་འདྲའི་གི་ད་དུས་རབས་20་པ་འདི་ནང་ལ་འཚེ་བ་ཧ་ལས་པ་ཅིག་བྱས་པའི་འབྲས་བུ་འཛམ་བུ་གླིང་འདི་སྒང་ལ་བདེ་སྐྱིད་མང་ཙམ་ཡོང་ཡག་ཅིག་དང་ཅིག་ཞི་བདེ་མང་ཙམ་ཡོང་ཡག་ཅིག་བྱུང་ཡོད་ན། ད་དཔེ་དངོས་གནས་བསམ་ཡུལ་ལས་འདས་པའི་ད་འཚེ་བ་འདི་ཡིན་འདི་གི་ཡང་ཅིག་རྒྱུ་ད་ངན་པ་རེད་དེ་འབྲས་བུ་བཟང་པོ་ཅིག་བྱུང་བ་རེད་ཟེར་ན་ཡང་ད་ལབ་སྲིད་པའི་བཟོ་ཅིག་རེད། དེ་མ་རེད་པ། དེ་མི་བྱུང་མི་འདུག་བ། ད་དུས་རབས་20་པའི་ནང་ལོགས་ལ་ཡ་ཧ་ལམ་པའི་འཚེ་བ་ཆོས་སུ་སྨྲ་བའི་བཟོ་ཅིག་བསྡད་པའི་རྐྱེན་གྱིས་ད་ལྟ་དུས་རབས་21་པའི་འགོ་ཚུགས་པའི་ཁ་ཐུག་ལ་ད་ང་ཚོ་འཛམ་བུ་གླིང་ཤར་ནུབ་ག་ས་ག་ལ་ཡ་ཞི་བདེ་དེ་ཞི་བདེ་ཞི་བདེ་དེ་ཞི་བདེ་ཟེར་ནས་བཤད་བསྡད་ཀྱི་ཡོད་རེད་དེ། ད་དུང་ད་གསོད་རེས་བཏང་བསྡད་ཀྱི་འདུག་ཟེར་གཅིག་ང་ཚོ་ཚང་གི་མི་འདུག་བ། ཟེར་ད་དེ་འདུག་བསམ་བཏང་དུས་ཙ་ནས་ང་རང་ཚོ་དཔེར་ན་ང་ཆ་བཞག་ན་རིམ་པ་དང་པོ་དེ་ང་མི་གཅིག་རེད། འཛམ་བུ་གླིང་འདིའི་སྒང་གི་དུང་ཕྱུར་70་ཙམ་ཡོད་བསྡད་པའི་ད་ནང་གི་མི་གཅིག་ཆགས་བསྡད་པ་རེད། རིམ་པ་གཉིས་པ་དེ་ང་བོད་པ་ཆགས་བསྡད་པ་རེད། ཨ་ནི་ཆོས་ལུགས་ཐོག་ནས་ཆ་བཞག་ན་ང་ནང་པ་ཆགས་བསྡད་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་ད་ཁོ་རྙོག་དྲ་ཡོང་ཡ་དེ་ང་ཚོ་མི་གཅིག་ཡིན་པའི་ངོས་ནས་རྙོག་དྲ་དེ་ཕལ་ཆེར་མ་རེད། མི་གཅིག་གྱུར་གྱི་འདུ་ཤེས་ཡོད་པ་ཡིན་ན་སུ་ལ་ཐུབ་ཚོད་བཤད་དགོས་རེད། སུ་བསད་དགོས་རེད། མི་གཅིག་པ་རེད། ང་ཚོ་མི་གཅིག་པ་ཡིན་བསམ་པ། ང་རང་ང་རའི་སྲོག་ལ་བརྩེ་བ་ཡོད་པ་ནང་བཞིན་མི་གཞན་དག་དེ་ཡིན་དེ་སྲོག་ལ་བརྩེ་བ་ཡོད་པ་གཅིག་གྱུར་ཡིན་བསམ་པའི་ཐོག་ནས་བསམ་བློ་ཞིག་འཁོར་ཡིན་ན་འཚེ་བ་ཡོང་ཡ་མི་འདུག་པ། ང་ཚོ་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་སྣང་མེད་ཅིག་བཞག་ད་ང་ཚོ་རིམ་པ་གཉིས་པ་དེ་གང་དེ་ད་མི་འདྲ་བ་དེ་ཡོད་བསྡད་པ་དེ། ང་བོད་པ་ཡིན། ང་ནང་པ་ཡིན་ཟེར་ནས། ད་རིམ་པ་དེའི་སྒང་སླེབས་ཡོང་དུས་ཙ་ནས་ཨེ་ནི་དབྱེ་བ་ཕྱེ་ཡོང་འདུག་དབྱེ་བ་ཕྱེ་ཤེས་པ་དེའི་ཐོག་ནས་ཨེ་ནི་གསོད་རེས་གཏོང་འདུག་མདོར་ན་ཆོས་དད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ད་གསོད་རེས་གཏོང་ཡ་ཅིག་དེ་རིང་ཁ་སང་སླེབས་འདུག་བ། དེ་འདྲ་ཅིག་ རྒྱལ་ཁབ་མི་འདྲ་བ་ཡིན་པའི་ཆ་ནས་གསོལ་རས་གཏོང་ཡ་ཅིག་ཡོང་བསྡད་ཀྱི་འདུག་དེའི་ཚང་མ་ལོ་རིམ་པ་གཉིས་པའི་མི་འདྲ་བ་ཡོད་པ་འདི་ང་ཚོ་གཙོ་འདོན་བྱས་བྱས་རིམ་པ་དང་པོ་མི་གཅིག་གྱུར་ཡིན་པ་དེ་ང་ཚོ་སྣང་མེད་ལ་བཞག་བསྡད་ཀྱི་འདུག་ལོང་། ད་ད་ལྟ་གོང་ལ་ངོ་སྤྲོད་གནང་པའི་ད་འཛམ་བུ་གླིང་འདིའི་ཐོག་ལ་འཕྲད་པའི་ད་དཀའ་ངལ་ཆེན་པོ་ལྔ་དེ་གས་ཀྱི་ཐོག་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་ཡང་སྙིགས་མ་ལྔ་ལ་སྡོམ་རྩིས་གནང་པའི་ད་འགྲེལ་བཤད་གནང་སྟངས་འདི་ཐུན་མོང་མ་ཡིན་པ་ཅིག་ཡིན་པ་སྐུ་ཞབས་ཀྱིས་ང་ཚོ་ངོ་སྤྲོད་ཅིག་གནང་གི། བྱས་ཙང་འདི་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་གསར་གཏོད་རང་བཞིན་གྱི་འགྲེལ་བཤད་གནང་སྟངས་ཅིག་ཆགས་གནང་གི་ཡོད་རེད་ལ། དེ་ནས་མུ་མཐུད་བྱས་ནས་ང་ཚོ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་། ལགས་རེད། ད་འདི་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དམིགས་བསལ་ད་ལྟ་ང་ཚོ་དུས་རབས་21པ་འདིའི་སྒང་ལ་ཡོད་པའི་ད་དཀའ་ངལ་ཆེན་པོ་ལྔ་དེ་གདོང་ལེན་བྱེད་དགོས་ཀྱི་ཡོད་པ་དེའི་གདོང་ལེན་བྱེད་པའི་ཐབས་ལམ་ལ་ཡང་ཨ་ནི་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་འདི་ལམ་སྟོན་གནང་ཡོད་པ། དེ་འདི་ད་ང་ཚོ་གོང་ལ་ཞུས་པའི་ཨ་ནི་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡོད་པའི་དཀའ་ངལ་ཆེན་པོ་ལྔ་ཟེར་ན་མི་འདུག་ཡང་ན་ཀླན་ཀ་ཆེན་པོ་ལྔ་འདི་སྔོན་མ་ད་ང་ཚོ་ནང་དོན་རིག་པའི་གཞུང་ལུགས་ནས་གསུངས་པ་བྱས་པ་ཡིན་ན་སྙིགས་མ་ལྔ་གསུང་ཡས་ཅིག་ཡོད་རེད། དཔེར་ན་དུས་ཚོད་ཀྱི་སྙིགས་མ་ཨ་ནི་རྩོད་ལྡན་གྱི་དུས་ཚོད་དང་གཅིག་ཨ་ནི་ཚེ་ཡི་སྙིགས་མ་ཚེ་ལོ་མ་འགྲིག་གི་དུས་ཚོད་དང་གཉིས། སེམས་ཅན་གྱི་སྙིགས་མ་གདུལ་བར་དཀའ་བའི་སེམས་ཅན་དང་བཞི། གསུམ། དེ་ནས་བཞི་པ་དེ་ལ་ཡང་ད་ཉོན་མོངས་ཀྱི་སྙིགས་མ་ཉོན་མོངས་དུག་ལྔ་ཚང་ང་ཚོ་ད་དེང་སང་ཡིན་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ཚང་མ་ང་ཚོས་ད་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་ཡིན་དུས་དུག་ལྔ་ཚང་བ་ཅིག་ཆགས་ཀྱི་ཡོད་རེད། ད་ལྔ་པ་དེ་ཡང་ལྟ་བ་སྙིགས་མ་ལྟ་བ་ཕྱིན་ཅི་ལོག་པ་ལྔ། ད་དེ་ཚོ་ང་ཚོ་སྔོན་མ་ནང་དོན་རིག་པའི་གཞུང་ནས་སྙིགས་མ་ལྔ་གསུང་གི་ཡོད་རེད། ད་དུས་རབས་21པའི་སྙིགས་མ་ལྔ་འདྲ་པོ་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་འཛམ་གླིང་འདིའི་སྒང་ལ་ཡོད་པའི་དཀའ་ངལ་ཆེན་པོ་ལྔ་དེ་འདྲ་ཅིག་ལ་ཡང་ངོས་འཛིན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་འཛམ་གླིང་འདིའི་ཐོག་གི་ད་དཀའ་ངལ་ཆེན་པོ་ལྔ་དེ་ལ་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ག་རེ་ཟེར་དགོས་རེད། སྙིགས་མ་ལྔ་ལ་ཡང་དམིགས་བསལ་གྱི་ཨ་ནི་སྡོམ་ཚིག་ཐོག་ནས་འགྲེལ་བརྗོད་གནང་སྟངས་ཐུན་མོང་མ་ཡིན་པ་གཅིག་རེད། དེ་ནང་བཞིན་གྱི་གསར་གཏོད་རང་བཞིན་གྱི་འགྲེལ་བརྗོད་གནང་སྟངས་དེ་འདྲའི་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་འཛམ་གླིང་གི་ད་དཀའ་ངལ་ཆེན་པོ་ལྔ་དེ་སྤྱི་ཡོངས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་རེད། ང་ཚོ་ད་ས་ཆུ་མེ་རླུང་ལ་སོགས་པའི་འབྱུང་བ་བཞི་འཁྲུགས་པའི་ཐོག་ནས་ཨ་ནི་དཀའ་ངལ་ཆེན་པོ་འདི་གོང་ནས་ཞུས་པའི་ལྔ་དེ་བྱུང་བ་མ་རེད། ད་འོ་ན་འདི་ག་རེའི་ཐོག་ནས་བྱུང་བ་རེད་ཟེར་ལབ་པ་ཡིན་ན་ང་ཚོ་འཛམ་གླིང་འདི་སྒང་ལ་ཡོད་པའི་མི་འབོར་དུང་ཕྱུར་70ཐམ་པ་ཡོད་པ་ཡིན་ཙང་མི་འབོར་དུང་ཕྱུར་70ཐམ་པའི་ཨ་ནི་བཟང་སྤྱོད་ཉམས་དམས་ཕྱིན་པ། དྲང་བདེན་གྱིས་ཕོངས་པ། མདོར་བསྡུས་པ་ཡིན་ན་ང་ཚོ་སྐྱེ་འགྲོའི་ལུས་ངག་ཡིད་གསུམ་གྱི་ད་བྱ་སྤྱོད་བཟང་ངན་གྱི་ཐོག་ནས་ཨ་ནི་དཀའ་ངལ་ཆེན་པོ་དེ་གས་ཡོང་གི་ཡོད་རེད། དེ་ཡིན་དུས་དཀའ་ངལ་དེ་གས་ང་ཚོ་མིས་བཟོས་པ་ཡིན་པ་ཡིན་ཙང་ཨ་ནི་དཀའ་ངལ་དེ་སེལ་ཡག་གི་འོས་འགན་དེ་ང་ཚོ་འགྲོ་བ་མི་ལ་ཡོད་རེད། དེ་ཡིན་དུས་ད་དཀའ་ངལ་དེ་གས་ང་ཚོ་འགྲོ་བ་མི་ཡིས་ངེས་པར་དུ་སེལ་དགོས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཆགས་ཀྱི་ཡོད་པ་ཡིན་ཙང་འདི་སེལ་ཡག་ལ་ཡང་ཐབས་ལམ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་མི་ཅིག་ཡིན་པའི་ཆ་ནས་འགྲོ་བ་མིའི་ཡ་རབས་བཟང་སྤྱོད་གོང་འཕེལ་བཏང་གནང་ཡག་ཨ་ནི་ཆོས་པ་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་བྱེད་དགོས་ཡག་དེ་བོད་པ་ཡིན་པ་ཡིན་ན་ཨ་ནི་བོད་མིའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དང་བོད་མིའི་བདེན་དོན་འཐབ་རྩོད་ཐོག་ལ་ཡང་ཨ་ནི་ལས་འགན་འཁྱེར་ཡག་འོ་ད་འདི་གས་ཀྱི་ལམ་སྟོན་གནང་ཡོད་པ་ཡིན་ཙང་ད་འདིའི་ལམ་སྟོན་གནང་ཡག་འདི་ད་ལྟ་བར་དུ་ཨ་ནི་སུ་གཅིག་གིས་ལམ་སྟོན་གནང་མ་མྱོང་བའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་གསར་གཏོད་རང་བཞིན་གྱི་ཐུགས་ཀྱི་དམ་བཅའ་རྣམ་པ་གསུམ་གྱི་ཐོག་ནས་ད་ལྟ་བར་དུ་མཛད་པ་འཕྲིན་ལས་བསྐྱངས་དང་སྐྱོང་བཞིན་པ་ཆགས་ཡོད་རེད། མང་ཚོགས་ལ་ལམ་སྟོན་གནང་བ་འོ་དེ་འདྲ་ཅིག་རེད་ལགས། ལོང་། ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་ཀྱི་དམ་བཅའ་གསུམ་གྱི་ནང་ལོགས་ནས་དང་པོ་དེ་ཡིན་པ་ཡིན་ན། འགྲོ་བ་མིའི་ཡ་རབས་ཀྱི་སྤྱོད་བཟང་གི་ད་རིན་ཐང་འདི་གོང་འཕེལ་བཏང་གནང་ཡ་དེ་དམིགས་བསལ་ཅིག་གི་ཆགས་གནང་གི་ཡོད་དུས་འདི་གའི་གི་ཐོག་ལ་ཡིན་ནའི་རྒྱུན་དུ་ནས་ད་རྒྱལ་བ་རིན་པོ་ཆེ་ནས་ནི་འགྲེལ་བཤད་ཞིབ་ཚགས་པོ་ཅིག་གི་གནང་གི་ཡོད་རེད་བ། འོ་ད་ག་རང་རེད་ལགས། ད་སྤྱི་ཡོངས་ཀྱི་ང་ཚོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ཉིད་ཆ་བཞག་པ་ཡིན་ནའི་ད་འགྲོ་བ་མི་ཅིག་ཡིན་པའི་ཆ་ནས་འགྲོ་བ་མིའི་བཟང་སྤྱོད་ཀྱི་རིན་ཐང་གོང་འཕེལ་བཏང་གནང་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ལྷག་བསམ་སེམས་ཀྱི་དང་པོ་དེ་ཡིན་བྱས། སྤྱི་ཡོངས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་རྣམ་པ་གསུམ་དེ་གཞན་ནས་ད་ཐེངས་མ་མང་པོ་གནང་ཚར་བ་རེད། ཡིན་ནའི་ད་ང་ཚོ་བོད་ཡིག་ཐོག་གི་ཡིག་ཐོག་ཆ་བཞག་པ་ཡིན་ན་2009ལོའི་ད་ཡོངས་ཁྱབ་3000འི་དུས་དྲན་གྱི་གསུང་བྲིས་ཐོག་ལ་ཡང་ཡིག་ཐོག་ལ་གནང་བ་དེ་ཕལ་ཆེར་ངས་མཇལ་བ་དེ་ཐེངས་མ་དང་པོ་དེ་རེད། དེ་ཡིན་དུས་ད་སྐབས་དེ་དུས་དཔེར་ན་ང་ཚོ་ཡིག་ཐོག་རང་ལ་ཡང་ཨ་ནི་འགྲོ་བ་མིའི་ཡ་རབས་བཟང་སྤྱོད་གོང་འཕེལ་བཏང་གནང་ཡ་དེ་ད་འགྲོ་བ་མི་སྒེར་དང་ཨ་ནི་ཁྱིམ་ཚང་དང་སྤྱི་ཚོགས་ལ་སོགས་པ་འདི་ཚང་མ་ལོག་ང་ཚོ་བདེ་སྐྱིད་འབྱུང་སའི་ལྡེ་མིག་ལྟ་བུ་དེ་ཡིན་ཅེས་བཀའ་གནང་ཡོད་རེད། དེ་ཡིན་དུས་ད་གོང་ལ་ཞུས་པ་ནང་བཞིན་རེད། ཀླན་ཀ་ཆེན་པོ་ལྔ་དེ་ཚོ་ལ་ཡང་ང་ཚོས་གདོང་ལེན་བྱེད་དགོས་ཀྱི་ཡོད་པ་ཡིན་ན། ཐེངས་མ་དང་པོ་དེ་ལ་ཡང་ང་ཚོ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན་ང་ཚོ་མི་ཅིག་ཡིན་པའི་ཆ་ནས་ཨ་ནི་འགྲོ་བ་མིའི་ཡ་རབས་བཟང་སྤྱོད་དེ་གས་གོང་འཕེལ་གཏང་དགོས་ཀྱི་ཡོད་རེད། ཡ་རབས་བཟང་སྤྱོད་བཏང་ཡ་དེ་ལ་ཡང་ཨ་ནི་ང་ཚོ་ཆོས་ཁས་ལེན་མཁན་དང་ཆོས་ཁས་མི་ལེན་གྱི་རིགས་མི་གཉིས་ཡོང་གི་ཡོད་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་འཛམ་གླིང་འདི་སྒང་ལ་ཡང་མི་འབོར་དུང་ཕྱུར་70ཡོད་རེད། 70ནང་ནས་ཆོས་ཁས་ལེན་མཁན་དེ་དུང་ཕྱུར་60དང་ཆོས་ཁས་མི་ལེན་མཁན་དེ་ལ་དུང་ཕྱུར་10རེད། དེ་ཡིན་དུས་ད་འདི་གཉིས་ཀ་ལོ་ལ་ཁྱབ་པའི་ལམ་སྟོན་ཞིག་གནང་དགོས་ཀྱི་ཡོད་པ་ཡིན་དུས་དེའི་ཁྱབ་པ་འདི་ང་ཚོ་ཆོས་ལུགས་དང་མ་འབྲེལ་བའི་ཨ་ནི་ཡ་རབས་བཟང་སྤྱོད་གོང་འཕེལ་བཏང་གནང་ཡ་ཟེར་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མར་བཀའ་གནང་ཡ་དེ་རེད། དེ་ནང་བཞིན་གྱི་ད་ང་ཚོ་ཆོས་ལུགས་ཁས་ལེན་མཁན་ལ་ཆ་བཞག་པ་ཡིན་ན་ཡང་འཇིག་རྟེན་བཀོད་པ་པོ་འདོད་པའི་ཁས་ལེན་མཁན་དང་འཇིག་རྟེན་བཀོད་པ་པོ་མི་འདོད་པའི་ཁས་ལེན་མཁན་ལ་སོགས་པ་འདི་འདྲའི་ལྟ་གྲུབ་ཕྱོགས་ནས་རིགས་གཉིས་ཡོང་གི་རེད། འོ་ད་འདི་འདྲའི་ཐོག་ནས་འགྲོ་བ་མིའི་ང་ཚོ་ཡ་རབས་བཟང་སྤྱོད་འདི་ཡ་གོང་འཕེལ་བཏང་གནང་དགོས་ཡ་དེ་དམིགས་བསལ་གྱི་ལམ་སྟོན་བཀའ་སློབ་གནང་ཡོད་རེད། དེ་ནང་བཞིན་གྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་དང་པོ་དེ་ང་ཚོ་ད་འདོད་པ་ཡིན་ན། འགྲོ་བ་མིའི་ད་རིན་ཐང་གོང་འཕེལ་བཏང་ཡ་དེ་ད་མི་དེ་ལ་ཡང་དམིགས་བསལ་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ད་ལྟ་བར་དུ་བསྐྱངས་དང་སྐྱོང་བཞིན་པ་ཆགས་ཀྱི་རེད། ད་དེའི་ནང་གི་གཙོ་བོ་མར་བཀའ་གནང་ཡ་དེ་ལ་ཡང་ཨ་ནི་ནང་གི་ཡོན་ཏན་གསུང་ཡ་གཅིག་དང་འགྲོ་བ་མིའི་ཨ་ནི་ཡོན་ཏན་ཟེར་གཙོ་བོ་ད་ཚིག་གསུང་ཚིག་འདྲ་པོ་གཉིས་བཀའ་གནང་ཡོད་རེད། ད་འདི་ག་རེ་ཟེར་ལབ་པ་ཡིན་ན་ང་ཚོ་འགྲོ་བ་མི་ལ་རང་ཆས་སུ་ཡོད་པའི་ད་བྱམས་པ་དང་སྙིང་རྗེ་དེ་ནང་བཞིན་གྱི་བཟོད་བསྲན་དང་བསམ་ཤེས་ད་འདོད་ཆུང་ཆོག་ཤེས་འདྲ་མཉམ་དང་དྲང་བདེན་ཨ་ནི་ང་ཚོ་ད་ཆོས་ལུགས་རང་རང་ནས་གསུངས་པའི་ཨ་ནི་རང་ཁྲིམས་རང་སྲུང་ལ་སོགས་པ་དེ་ཚོ་ཚང་མ་ལ་ཨ་ནི། ཡ་རབས་བཟང་སྤྱོད་ཟེར་མཁན་དེ་རེད། ད་དེ་ཚོ་ལ་ངེས་པར་དུ་ང་ཚོས་ཅིག་ལག་ལེན་དུ་བསྟར་དགོས་ཡ། དེ་ནང་བཞིན་གྱི་ད་དེ་ལྟ་བུའི་ད་ང་ཚོ་བཟང་སྤྱོད་ཀྱི་ཡོན་ཏན་གོང་འཕེལ་བཏང་ཡ་དེ་ལ་ཡང་ཆོས་ལུགས་དང་མ་འབྲེལ་བའི་ང་ཚོ་ཡ་རབས་སྤྱོད་བཟང་ལ་འཇུག་ཡ་གི་དམིགས་བསལ་གྱི་ད་ཐབས་ལམ་ཆ་ཚང་བ་ཅིག་དང་ཨ་ནི་ཀུན་ལ་ཁྱབ་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་ང་ཚོ་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་བྱེད་དགོས་པར་ཆོས་ལུགས་དང་འབྲེལ་བ་ཡིན་ན་ཆོས་ཁས་མི་ལེན་མཁན་དུང་ཕྱུར་10་ལ་ཡང་ཁྱབ་ཀྱི་མེད་པ་ཡིན་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་དམིགས་བསལ་ད་ཀུན་ལ་ཁྱབ་པ་ཅིག་དང་ཐབས་ལམ་ཆ་ཚང་བ་ཅིག་ཡོང་བའི་ཆེད་དུ་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐབས་ལམ་དེ་བཀའ་གནང་བ་རེད། དེ་འདྲས་ཡིན་དུས་ད་དེ་འདྲའི་གཞི་རྩའི་འདི་ལ་ཡང་དམིགས་བསལ་གྱི་རྩ་འཛིན་ལམ་སྟོན་འདྲ་པོ་གཉིས་བཀའ་གནང་ཡོད། རྩ་འཛིན་ལམ་སྟོན་དང་པོ་དེ་ལ་ཡང་ང་ཚོ་འགྲོ་བ་མི་གཅིག་གྱུར་ཡིན་པ། ཨ་ནི་འགྲོ་བ་མི་གཅིག་གྱུར་ཡིན་པ་ཙམ་མ་ཟད་ཨ་ནི་འགྲོ་བ་མི་དེ་ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། འདི་འདྲ་གི་ད་མངོན་འདོད་གཅིག་པུ་ཡིན་པ་འདི་ཨ་ནི་ངོས་འཛིན་ཐུབ་དགོས་ཡ་དང་དེ་ལ་ཡང་འདི་བཟང་སྤྱོད་ཀྱི་གོང་འཕེལ་གཏང་དགོས་ཡ་འོ་ད་འདི་ལམ་སྟོན་འདྲ་པོ་ཐེངས་མ་དང་པོ་དེ་རེད་རྩ་འཛིན། ཨོ་ལགས་སོ། ཏག་ཏག་རྒྱལ་བ་རིན་པོ་ཆེ་ནས་འདིའི་སྔོན་ལ་ཡང་བཀའ་སློབ་ནང་ལོགས་ལ་ད་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་བྱམས་བརྩེ་གོང་འཕེལ་གཏང་ཡ་འདི་ཨ་ནི་གལ་ཆེན་པོ་ཡིན་པ་འདི་གའི་གི་ཐོག་ལ་ཡང་བཀའ་སློབ་འདུག་སེ་ཅིག་གནང་ཤག་ད་མིས་བཟོས་པའི་དཀའ་ངལ་འདི་གའི་འདི་སེལ་ཡག་གི་ད་ཐབས་ཤེས་གཙོ་བོ་འདི་ང་ཚོ་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་ཡང་གོང་མཐོར་སྤེལ་ནས་ཨ་ནི་དངོས་གནས་མི་སུ་ཡིན་ནའི་གཅིག་གིས་གཅིག་ལ་ཡ་དངོས་གནས་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་བསམ་པ་ཅིག་བློ་ལ་ཡག་པོ་བྱུང་བ་ཡིན་ན་སོ་སོས་ཆེད་དུ་གཉེར་ནས་མི་ལ་ད་སྡུག་བསྔལ་བཟོ་ཡ་ཨ་ནི་བསམ་བློའི་ནང་ལ་ཡོང་གི་མ་རེད། ཆོས་སྐད་ཆ་བཤད་དགོས་མ་རེད། ཅིག་སྐྱེ་བ་ཕྱི་མ་ཟེར་ཡ་རུ་དེ་འདྲའི་སྐད་ཆ་བཤད་དགོས་མ་རེད། ད་ལྟ་དངོས་ཡོད་གནས་ཚུལ་གྱི་འཛམ་བུ་གླིང་འདི་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ད་གང་ལྟར་འཛམ་བུ་གླིང་བདེ་སྐྱིད་ཡོད་པའི་འཛམ་བུ་གླིང་ཞིག་བཟོ་དགོས་ཡ་དེ་ང་ཚོ་ཚང་མ་ལོག་ལ་འགན་འདུག་བ། བྱས་ཙང་ད་ངས་ད་མི་གཅིག་གྱུར་གྱི་ད་འདུ་ཤེས་དེ་Oneness of 7 billion human being འོ་ད་དེ་ད་ངས་གཙོ་འདོན་ཞིག་བཤད་བསྡད་ཀྱི་ཡོད། ད་དེའི་སྒང་ལ་ད་བྱམས་བརྩེ་ཟེར་ཡ་དེ་མི་ལ་ལྷན་སྐྱེས་ལ་ཡོད་བསྡད་པ་ཞིག་རེད་བ། མི་ཟེར་ཡ་དེ་social animal རེད་འདུག་བ། སྤྱི་ཚོགས་འདུས་བསྡད་མཁན་གཅིག་གི་སྲོག་ཆགས་སུ་དང་སུ་ཡིན་ནའི་ཚུར་འདུས་ཡག་གི་མཐར་ཐུག་གི་རྒྱུ་རྐྱེན་རུ་དེ་གཅིག་གཅིག་བརྩེ་བ་ཡོད་ན་གཅིག་གཅིག་ཕན་ཐོགས་བྱེད་ཡག་གི་སེམས་ཁུར་ཡོད་ན་ཚུར་འདུས་ཡོང་གི་རེད་བ། དུད་འགྲོ་ཡིན་ནའི་དུད་འགྲོ་གཅིག་social animal དེ་ཚོ་གྲས་དེ་གཅིག་གཅིག་བརྩེ་བ་རུ་ཡོང་འདུག་བ། ཟེར་ཆོས་སྐད་ཆ་གང་མ་རེད། མི་ལ་ལྷན་སྐྱེས་ཀྱི་ད་ཚན་རིག་པ་དེ་འདི་ནས་ཀྱི་ད་ཞིབ་འཇུག་བྱས་ཡིན་དུས་ཙ་ནས་མིའི་ལྷན་སྐྱེས་དེ་ལྷན་སྐྱེས་ཀྱི་རང་བཞིན་དེ་བརྩེ་བ་ཡོད་ཅིག་རེད་ཤག་ད་འདི་རྒྱུ་མཚན་མང་པོ་བཤད་ཡ་ཡོད་རེད། ཚན་རིག་པས་ད་ཞིབ་འཇུག་བྱས་ནས་ཡོང་དུས་བརྟག་དཔྱད་བྱས་ནས་ཡོང་དུས་ཙ་འདི་འདྲ་ཡིན་དུས་ཙ་ནས་ད་མི་ལ་ཡ་ལྷན་སྐྱེས་ཀྱི་ད་བརྩེ་བ་ཟེར་ཡ་ཅིག་ང་ཚོ་ཡོད་བསྡད་པ། ཙ་དུད་འགྲོ་ཡིན་ནའི་ཁོ་སྤྱི་ཚོགས་རུ་ཅིག་ཁོ་social animal དེ་ཚོ་གྲས་དེ་རོགས་པ་གཅིག་ཤི་བ་ཡིན་ན་གཅིག་པུ་དེ་སེམས་ཁྲལ་བྱེད་ཀྱི་འདུག་ག་ཙ་དེ་འདྲ་ཡིན་དུས་ཙ་ནས་ང་ཚོ་མི་ལ་དེ་བས་ཀྱང་ནས་ད་social animal ཡིན་དུས་ཙ་ནས་གཞན་གྱི་སྡུག་བསྔལ་དེ་ང་ཚོ་སོ་སོ་སོས་སེམས་ཁུར་བླང་དགོས་ཡ་ཅིག་ཆགས་ཡོད། གཞན་གྱི་སྡུག་བསྔལ་དེ་གང་དྲག་བསམ་པའི་སེམས་ཁུར་ཡོད་པ་ཡིན་ན་སོ་སོས་ཆེད་དུ་ཡིན་ན་སྡུག་བསྔལ་ག་འདྲ་བཟོ་གི་རེད། བྱས་ཙང་འོ་ད་དེ་རིམ་པ་དང་པོ་དེ་མི་ཞིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་དུང་ཕྱུར་70་མི་དེ་ཡི་དེ་བདེ་སྐྱིད་ཡོང་ཡ་ཅིག་རེད། དེ་གཙོ་བོ་དེ་བདེ་སྐྱིད་དཀྲུག་མཁན་དེ་ང་དང་ཁྱོད་ཟེར་ཡ། ང་དང་ཁོ། ང་ཚོ་དང་ཁོ་ཚོ་ཟེར་ཡ། རྦད་དེ་དབྱེ་བ་ཕྱེ་ནས་དེ་འདྲའི་ཅིག་གི་ཐོག་ནས་ད་རྙོག་དྲ་བཟོས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་གཙོ་ཆེ་ཤོས་དེ་ང་ཚོ་མི་གཅིག་གྱུར་གྱི་ད་འདུ་ཤེས། དེའི་ཐོག་ནས་ཨ་ནི་བརྩེ་བ་ཟེར་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། ཆོས་ལ་ངོ་རྒོལ་བྱེད་མཁན་ཡིན་པ་ཡིན་ནའི་གང་ལྟར་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་བརྩེ་བ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་འདི་ཆོས་ཕྱོགས་ནས་གསུངས་པ་རེད་ཟེར། སྔ་མོ་སྟོན་པ་ཅིག་གིས་གསུངས་པ་རེད་ཟེར་སྐད་ཆ་འདི་མེད་པ་བྱས། དངོས་ཡོད་གནས་ཚུལ་ལ་བསམ་བློ་གཏོང་དང་། ང་རང་ཚོ་མི་དུང་ཕྱུར་70་ཚང་མ་ལོ་མ་ལས་སྐྱེས་པ་ཤ་སྟག་རེད། ཕ་མའི་བརྩེ་བའི་འོག་ནས་འཚོ་བ་རེད། ལྷག་པར་དུ་ཡང་མ་ཡི་ནུ་ཞོས་འཚོ་བསྡད་པ་ཞིག་གཅིག་གྱུར་རེད། ཨ་ནི་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་འདི་བཤད་ཡོང་གི་འདུག་བ། སེམས་ལ་ཁོང་ཁྲོ་ཡང་ཡང་ཟས། འཇིགས་སྣང་སླེབས་པ་ཡིན་ན་ལུས་པོའི་བདེ་ཐང་ལ་ཞེ་པོ་གནོད་ཀྱི་རེད། Immune system ཟེར་ཡ་དེ་མེད་པ་ཆགས་ཡ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སེམས་པ་བཟང་པོ་བྱེད་དགོས་ཡ་ཅིག་དང་། མི་གཅིག་ད་བྱམས་བརྩེ་ལྡན་པ་ཅིག་བྱེད་ཡ་ཟེར་མཁན་དེ་སོ་སོ་སྒེར་གྱི་ལུས་པོའི་འཕྲོད་བསྟེན་ལ་ཡིན་ནའི་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཚང་མ་ལོ་ཕ་མ་ལས་ད་མ་ལས་སྐྱེས་པ་གཅིག་གྱུར་ཡིན་པ་ད་དེ་འདྲ་གི་ཐོག་ནས་ད་ང་ཚོ་ཚང་མ་ལོ་ལ་ཡ་བྱམས་བརྩེའི་ས་བོན་རུ་བྱམས་བརྩེའི་ནུས་པ་རུ་དེ་ཡོད་བསྡད་པ་རེད། ལོང་། ད་ལྟ་གོང་ལ་ངོ་སྤྲོད་གནང་པ་འདི་ད་སྐུ་ཞབས་ཀྱིས་རྩ་འཛིན་གཉིས་བྱས་བྱས་འདུག་ཅིག་གསུངས་སོང་། རྩ་འཛིན་དང་པོ་དེ་ཡིན་པ་ཡིན་ན་ང་རང་ཚོ་འགྲོ་བ་མི་གཅིག་གྱུར་ཅིག་ཡིན་པ་དང་ཨ་ནི་ཚང་མ་བདེ་བ་འདོད་པ་ལས་ད་སྡུག་བསྔལ་མ་འདོད་པ་གཅིག་གྱུར་ཅིག་ཡིན་དུས་འདི་གས་ཀྱི་ཐོག་ནས་ད་ངོས་འཛིན་བྱེད་དགོས་ཡ་གི་བཀའ་སློབ་ཅིག་རེད་ལ། ཨ་ནི་རྩ་འཛིན་གཉིས་པ་འདི་གས་ག་འདྲ་ཅིག་ངོས་འཛིན་ཞུ་དགོས་ཡོད་རེད། ལགས་རེད། ད་ལྟ་རྩ་འཛིན་གཉིས་པ་འདི་གོང་སྐྱབས་མགོན་ཆེན་པོ་མཆོག་གིས་ད་ཆོས་ལུགས་དང་མ་འབྲེལ་བའི་འཇིག་རྟེན་གྱི་རྣམ་གཞག་ཟེར་ནས་མི་འདུག་བླང་དོར་གྱི་རྣམ་གཞག་ལ་སོགས་པ་ད་ང་ཚོ་ཕྱག་དེབ་ཁག་ཁ་ཤས་ཤིག་ཡོད་རེད། དེ་ཚོའི་ནང་ལ་བཀའ་གནང་བ་ཞིག་བྱས་པ་ཡིན་ན་རྩ་འཛིན་གཉིས་པ་འདི་ ང་ཚོ་འགྲོ་བ་མི་ལ་ཆ་བཞག་པ་ནི་འགྲོ་བ་མིའི་ལུས་པོའི་གྲུབ་སྟངས་ཀྱི་ད་དངོས་ཡོད་གནས་ཚུལ་གྱི་ཆ་ནས་སྤྱི་ཚོགས་ཀྱི་སེམས་ཅན་གཅིག་གི་གང་ལྟར་གཅིག་གིས་གཅིག་ལ་བརྟེན་ནས་ང་ཚོ་མཉམ་རུབ་ཐོག་ནས་འཚོ་དགོས་མཁན་གྱི་སེམས་ཅན་ཅིག་ཡིན་པ་ངོས་འཛིན་བྱེད་དགོས་ཡ། དེ་ནང་བཞིན་གྱི་འགྲོ་བ་མིའི་དངོས་ཡོད་གནས་ཚུལ་གྱི་ད་ཁྱད་ཆོས་གཙོ་བོ་གཅིག་དེ་ཕན་ཚུན་གཅིག་ལ་གཅིག་བརྟེན་ཡོད་པ་ཡིན་ཙང་དེའི་ང་ཚོ་འབྲེལ་བ་དེ་གས་ངེས་པར་དུ་ཤེས་དགོས་ཡ། ད་ང་ཚོ་མདོར་བསྡུས་པ་ཡིན་ན་ནང་དོན་རིག་པའི་གཞུང་ནས་ཆ་བཞག་པ་ཡིན་ན་ད་ང་ཚོ་རྟེན་འབྱུང་ཟེར་དེ་རེད། གཅིག་གིས་གཅིག་ལ་བརྟེན་ནས་དགོས་ཡ། དེ་ནང་བཞིན་གྱི་ད་རྩ་འཛིན་དེ་གཉིས་ཀྱི་ཐོག་ནས་ད་ང་ཚོ་འདི་འདྲ་གི་ངོས་འཛིན་ཅིག་གསལ་པོ་ཞིག་བྱུང་པ་ཡིན་ན། ཨ་ནི་སོ་སོའི་བདེ་སྐྱིད་དང་ཨ་ནི་གཞན་གྱི་བདེ་སྐྱིད་གཉིས་དེ་སོ་སོ་ལས་དབྱེ་བ་ཕྱེ་མ་ཐུབ་པ། ཨ་ནི་སོ་སོའི་བདེ་སྐྱིད་དེ་གལ་ཆེན་པོ་ཡིན་པ་ནང་བཞིན་གཞན་སེམས་ཅན་གཞན་ཚོའི་ཨ་ནི་བདེ་སྐྱིད་དེ་གལ་ཆེན་པོ་ཡིན་པ་དེ་ཤེས་རྟོགས་ཐུབ་ཡ་གི་ཏོག་ཙམ་ངོས་འཛིན་ལས་སླ་ཡོད་པ་ཡིན་ཙང་། འོ་ད་འདི་འདྲས་ཀྱི་ཐོག་ནས་གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་རང་དང་གཞན་གཉིས་ཀ་གི་ད་བདེ་སྐྱིད་ཐོག་ལ་ཡང་དམིགས་བསལ་གྱི་ཨ་ནི་སེམས་ཁུར་དང་ད་གཅེས་སེམས་འདི་གོང་འཕེལ་བཏང་དགོས་ཡ་འདི་འདྲ་ཅིག་ད་བཀའ་སློབ་རྒྱས་པོ་ཅིག་ད་ལྟ་ཕྱག་དེབ་དེ་ཚོའི་ནང་ལ་གསུངས་ཡོད་རེད། འདི་འདྲ་ཡིན་དུས་ད་དེ་དང་འབྲེལ་བྱས་དཔེར་ན་ཆོས་ལུགས་དང་མ་འབྲེལ་བའི་ཚུལ་ཁྲིམས་སྲུང་ཡ་དང་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་སྲུང་ཡ་གཉིས་པོ་དེ་འགྲོ་བ་མིའི་ད་མི་གཤིས་ཟེར་ན་མི་འདུག་འགྲོ་བ་མིའི་རིན་ཐང་ཟེར་ན་མི་འདུག་མདོར་བསྡུས་པ་ཡིན་ན་འགྲོ་བ་མིའི་ཡ་རབས་བཟང་སྤྱོད་འདི་གས་གོང་འཕེལ་བཏང་ཡ་གི་ད་ཐབས་ལམ་མེད་དུ་མི་རུང་བ་ཡིན་པ་འདི་འདྲ་ཅིག་ལ་ཡ་ཨ་ནི་བཀའ་གནང་ཡོད་རེད། འདི་འདྲ་ཡིན་དུས་ད་དེ་ཚོ་དམིགས་བསལ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དུས་རབས་21པའི་ཨ་ནི་སྟོན་པ་ཅིག་ཞུ་གི་ཡོད་རེད། དངོས་གནས་ང་ཚོ་ད་འགྲོ་བ་མིའི་བསམ་པའི་སློབ་སྟོན་ཞུ་ཡ་གི་དེ་འདྲ་གི་ལེགས་བཤད་དེ་ད་ཡིད་ཀྱི་གསོས་སྨན་ལ་གྱུར་པ་འདི་འདྲ་ཡིན་པ་ཡིན་ཙང་། ང་ཚོ་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གྱི་ད་གསར་གཏོད་རང་བཞིན་གྱི་ད་ཐབས་ལམ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ད་འདི་མ་ང་ཚོ་ལམ་སྟོན་གནང་ཡོད་པ་ཡིན་ཙང་། དེ་འདི་ང་ཚོ་ག་རེ་ཟེར་བ་ད་ཐབས་ལམ་གསར་པ་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ཐབས་ལམ་ཅིག་ཆགས་ཀྱི་ཡོད་རེད། ད་འདི་ཁྱད་དུ་འཕགས་པའི་གདམས་ངག་ཅིག་ད་བླ་ན་མེད་པའི་གསར་གཏོད་ཅིག་ཡིན་པ་ད་དེ་འདྲ་ཅིག་རེད། ང་ཚོས་ངོས་འཛིན་བྱེད་ཐུབ་པའི་ཆ་དེ་རེད་ལགས། ལགས། ཏག་ཏག་ནི་ད་ལྟ་གོང་ལ་ངོ་སྤྲོད་གནང་པ་འདི་དང་ནི་གཅིག་མཚུངས་ཀྱི་ད་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་བཀའ་སློབ་གནང་པའི་དུམ་བུ་གཅིག་ཡོད། ད་དེ་ཡིན་ནའི་ཨ་ནི་བྱམས་བརྩེ་སྤེལ་ཐབས་དང་ནི་སེམས་ཀྱི་ཞི་བདེ་ཡོང་ཡ་ལ་ད་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་གི་སློབ་གསོ་འདི་དགོས་གལ་ཆེན་པོ་ཡིན་པ་འདིའི་སྐོར་ལས་རྒྱལ་བ་རིན་པོ་ཆེ་ནས་ཡང་མུ་མཐུད་བཀའ་སློབ་གནང་པ་གཅིག་ཡོད། ད་ག་རེ་གལ་ཆེན་པོ་འདུག་ཟེར་ལབ་ན། ད་ང་རང་ཚོ་ལྷན་སྐྱེས་ལ་ཡོད་བསྡད་པའི་བྱམས་བརྩེ་ཟེར་བསྡད་ཡ་དེ་སོ་སོའི་གཉེན་ཉེ་འཁོར་གཅིག་དེ་ཡོད་དེ་བརྩེ་བ་ཡོད་བསྡད་པ་གཅིག་དེའི་བྱམས་བརྩེ་ཟེར་ཡ་དེ་འདོད་ཆགས་དང་འབྲེལ་བསྡད་པ་ཞིག་རེད་འདུག་བྱས་ཙང་ཀ་འདོད་ཆགས་དང་འབྲེལ་བསྡད་པའི་བྱམས་བརྩེ་ཟེར་ཡ་དེ་ཕྱོགས་སུ་ལྷུང་བ་རེད། ཕྱོགས་ལྷུང་ཅན་ཅིག་ཀུན་སྙོམས་ཡོང་ཐུབ་ཡ་མི་འདུག་ག་ད་ཡིན་ན་ཡང་ང་རང་ཚོ་མི་ལ་ཡ་རྣམ་དཔྱོད་ཅིག་ཡོད་རེད་པ། ད་རྣམ་དཔྱོད་དེ་བེད་སྤྱོད་བྱས་ནས་ང་རང་ཚོ་ལྷན་སྐྱེས་ལ་biological factor ང་རང་ཚོ་ལ་བྱམས་བརྩེ་ཡོད་བསྡད་པ་འདི་ཆོས་ལུགས་རྣམ་དཔྱོད་ཀྱི་ཤེས་རབ་ཟེར་ནས་མི་འདུག་གང་ལྟར་རྣམ་དཔྱོད་ཀྱི་ཐོག་ནས་ཨོ་ད་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་གི་རང་ལ་ཕན་ཐོགས་ཡོད་བསྡད་པ། སྤྱི་ཚོགས་ལ་ཕན་ཐོགས་ཡོད་བསྡད་པ། འཛམ་བུ་གླིང་སྤྱི་དེ་གང་ལྟར་དུང་ཕྱུར་70ཡོད་བསྡད་པ་དེ་ཡིན་དེ་ད་བདེ་སྐྱིད་ལྡན་པ་བྱུང་ཡ་ད་བྱམས་བརྩེ་གལ་ཆེན་པོ་འདུག་བསམ་པ་ཅིག་གི་སློབ་སྦྱོང་བྱས་ནས་ཨ་ནི་ཕྱོགས་ལྷུང་ཅན་གྱི་བྱམས་བརྩེ་དེ། འདོད་ཆགས་དང་འབྲེལ་བསྡད་པའི་ཕྱོགས་ལྷུང་ཅན་གྱི་བྱམས་བརྩེ་དེ་ཕྱོགས་སུ་མ་ལྷུང་བའི་བྱམས་བརྩེ་ཅིག་ལ་བསྒྱུར་ཐུབ་ཡ་ཅིག་དེ་ཏན་ཏན་བྱེད་ཐུབ་ས། ད་དེ་འདྲ་དེ་ཆོས་ཕྱོགས་རྐྱང་རྐྱང་གིས་བྱེད་ཐུབ་ཀྱི་རེད་ཟེར་ལབ་ན་ཁག་པོ་ཞེ་དྲག་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70ཙམ་ཞིག་ཡོད་རེད། དེའི་ནང་ནས་དུང་ཕྱུར་10ལྷག་ཅིག་ཆོས་དད་ཡོད་མ་རེད། ཨ་ནི་ཁ་རི་ཁ་ཐུག་ཅིག་ཞུས་པ་ཡིན་ན། ཆོས་དད་ཡོད་ཟེར་མཁན་གྱི་ནང་ལོགས་ལ་ཤ་ཤ་རང་བས་ཅིག་སྤྱི་པ་ཉེ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཙང་ད་འདི་ཁོ་གང་ལྟར་སེམས་ཀྱི་གཏིང་ནས་བྱམས་བརྩེ་ཟེར་ཡ་དེ་ཅིག་གཞན་ལ་ཕན་ཐོགས་ཀྱི་གཅིག་པོ་མ་རེད། སོ་སོ་ལ་འཕྲལ་དང་ཕུགས་ལུས་སེམས་བདེ་བ་ཡོང་ཡ་ཅིག་ལུས་བདེ་བ་སེམས་སྐྱིད་པ་ཡོང་ཡ་དེ་བྱམས་བརྩེ་ལ་འབྲེལ་བ་ཡོད་བསྡད་པ་དེ་སློབ་སྦྱོང་གི་ཐོག་ནས་ཤེས་པ་ཡིན་ན་ཨེ་འདི་དང་དུ་སླེབས་ཀྱི་རེད་བ། ཆོས་དད་སྐད་གཅིག་པོ་མ་རེད་པ། སྤྱིར་ཆོས་དད་མེད་མཁན་གྱི་མི་ཚོས་བྱམས་བརྩེ་ཟེར་ན་ཨོ་དེ་ཆོས་སྐད་ཆ་རེད་བཤད་བསྡད་འདུག་ས། དེ་འདྲ་ཡིན་དུས་ཙང་ནས་ང་ཚོས་ཨ་ད་ཤེས་ཡོན་གྱི་སློབ་སྦྱོང་སྤྲོད་ཡག་གི་ད་ཐོག་མ་kindergarten་གྱི་བྱིས་པའི་ཨ་ད་ཆུང་ཆུང་གི་ཅིག་སློབ་སྦྱོང་སྤྲད་པའི་ཁ་ཐུག་ནས་བྱམས་བརྩེ་ཟེར་ཡག་དེ་ང་རང་ཚོ་social animal་ཅིག་ཡིན་པ་ཡིན་དུས་ཙང་ནས་ལྷན་སྐྱེས་ཀྱི་དེ་ས་བོན་ཅིག་ཡོད་རེད་ལ། ད་འདི་དངོས་གནས་དྲང་གནས་ཀྱི་སྐྱེས་པའི་ཉིན་མོ་དེ་ནས་མ་ཤི་བར་དུ་འདི་ཕན་ཐོགས་ཡོད་བསྡད་པ་ཅིག་གི་སློབ་སྦྱོང་སྤྲད་ནས་ཨེ་ནི་སེམས་ཁམས་རིག་པ་དེ་འདི་གལ་ཆེན་པོ་ཞེ་དྲག་རེད། ངས་ནམ་རྒྱུན་རྟག་པར་ཞུས་བསྡད་ཡོད། གནའ་རབས་ཀྱི་རྒྱ་གར་གྱི་སེམས་ཁམས་རིག་པ་དེ་འདི་དངོས་གནས་དྲང་གནས་ཀྱི་ཧ་ལས་པའི་ཕྱུག་པོ་འདུག་ག Modern psychology་ཟེར་ལབ་པ་ཡིན་ན་ད་ཞེ་དྲག་ཚད་དམའ་པོ་རེད། གནའ་རབས་ཀྱི་རྒྱ་གར་གྱི་སེམས་ཁམས་རིག་པ་ཧ་ལས་པའི་ད་ཡར་རྒྱས་ཕྱིན་འདུག་ཧ་ལས་པའི་ཚད་མཐོ་པོ་འདུག་ག་ད་དེ་རིང་ཁ་སང་ད་ང་ཆ་བཞག་ན་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་ནས་ལོ་30ལྷག་ཕྱིན་པ་རེད། ད་ང་ཚོ་འདུག་སེ་འབྲེལ་བ་བྱས་ནས་སྐད་བཤད་ཚར་ནས་དངོས་གནས་དྲང་གནས་ཀྱི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་སེམས་ཀྱི་ཞི་བདེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གི་ད་ངས་ད་གིན་རོབ་ཞུས་པ་ནང་བཞིན་རེད། ངོས་འཛིན་བྱས་ཡོང་དུས་ད་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ཁོང་ཁྲོ་ཡིན་པ། འཇིགས་སྣང་ཡིན་པ། དེ་འདྲའི་ཅིག་གི་ད་མཐོང་ཡོང་དུས་ཙང་ནས་ད་དེའི་ག་འདྲས་ཡོང་གི་ཡོད་རེད། དེའི་གཉེན་པོ་ག་འདྲས་སྐྱེ་དགོས་རེད། ལྟ་བ་དེ་ཡིས་དེ་སེམས་ཁམས་རིག་པ་ག་རུ་ཤེས་པ་ཡིན་ན་ཨ་ནི་ཁོ་དེ་ཤེས་ཡོང་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་དད་སྐད་ཆ་མ་རེད། སེམས་ཁམས་རིག་པ་དེ་ང་རང་ཚོ་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཤེས་ཡོན་ནང་ལོགས་ལ་ཡ་སླེབས་དགོས་ཡ་ཞིག་རེད། དེ་རིང་ཁ་སང་ཨ་མི་རི་ཀའི་ནང་ལོགས་ལ་ཡ་ཚན་རིག་པ་དེ་འདྲ་དང་ཤེས་ཡོན་ཅན་དེ་འདྲ་གིས་དེའི་སྐོར་ལ་ད་ལས་ཀ་བྱས་ནས་ལོ་10ལྷག་ཙམ་ཕྱིན་པ་རེད། ད་དེ་འདྲ་ཡིན་དུས་འཕགས་པའི་ཡུལ་གྱི་ ད་ལྟ་སེམས་ཁམས་རིག་པ་འདི་ཁྱེད་རང་ཚོའི་གནའ་རབས་ཀྱི་ཤེས་ཡོན་ཆགས་བསྡད་པ་རེད། ད་འདི་དོ་སྣང་ཤུགས་ཆེ་ཙམ་བྱས། འདི་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་འདུག་བ། ཡིན་ནའི་ད་འདི་དེ་ཆོས་ཕྱོགས་ང་རང་ཚོ་རྒྱ་གར་ནང་ལ་ཡོད་བསྡད་པ་དེ་དེ་ཆོས་ཕྱོགས་དང་འབྲེལ་ནས་ཡོང་གི་ཡོད་རེད། ད་ཁོ་ཟུར་དུ་ཕྱེ་བྱས་དམིགས་བསལ་ཆོས་དང་མ་འབྲེལ་མིའི་ད་ངས་འདི་བཤད་བསྡད་ཀྱི་ཡོད། Physical hygiene ཟེར་གཅིག་ཨ་ནི་emotional hygiene ཟེར་གཅིག་བཤད་བསྡད་ཀྱི་ཡོད། གཟུགས་པོའི་འཕྲོད་བསྟེན་གྱི་དོན་དག་ལ་ཡ་འཕྲོད་བསྟེན་གྱི་གནས་སྟངས་དེ་དང་འབྲེལ་ཏེ་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། འོ་ད་དེ་ནང་བཞིན་ཨ་ནི་hygiene of mind or emotion དེ་ཡོད་དགོས་འདུག་ཙང་ད་དེ་education ནང་ལོགས་སེ་ཁུ་ལར་ཐོག་ནས་ཡོང་ཐུབ་ཡ་ཅིག་དེ་ཡང་སེ་ཁུ་ལར་ཟེར་དེ་རྒྱ་གར་ལ་ཡ་ད་ཕ་མེས་ལོ་སྟོང་ཕྲག་ད་30་གོང་ནས་ལོ་སྟོང་ཕྲག་གཉིས་གསུམ་ནང་ལོགས་ལ་ཡ་སེ་ཁུ་ལར་ཟེར་ཡ་གི་ཀོན་སེབ་དེ་འདུག་ག་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ངས་ད་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ད་སེ་ཁུ་ལར་ཨེ་ཐིག་དེ་ཡར་རྒྱས་གཏང་དགོས་འདུག་འོ་ད་འདི་ངས་ད་ནམ་རྒྱུན་འབད་ང་མི་ཞིག་ཡིན་པའི་ངོས་ནས་རིམ་པ་དང་པོ་དེ་འདི་བཤད་ཀྱི་ཡོད། ལོང་། ད་འདི་ཡིན་ནའི་ཡང་རྒྱལ་བ་རིན་པོ་ཆེ་གི་ད་མཛད་པའི་ནང་ནས་ད་དམིགས་བསལ་ཡང་འགྲོ་བ་མིའི་ཨ་ནི་ཡ་རབས་ཀྱི་རིན་ཐང་འདི་གོང་འཕེལ་བཏང་གནང་ཡ་ད་འདི་གས་ཀྱི་སྙིང་པོ་འདི་ཆགས་གནང་གི་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་གི་ད་ཐུགས་བསྐྱེད་དམ་བཅའ་གཉིས་པ་འདི་ཡིན་པ་ཡིན་ན། ཆོས་ལུགས་ཕན་ཚུན་ཡང་མཐུན་སྒྲིལ་དང་ཨ་ནི་མཐུན་སྒྲིལ་དེ་གའི་གོང་འཕེལ་གཏོང་གནང་ཡ། དེ་ཡིན་ན་རྒྱལ་བ་རིན་པོ་ཆེ་ནས་རྒྱུན་དུ་བཀའ་གནང་ཡ་གི་ད་དམ་བཅའ་གཉིས་པ་དེ་ཆགས་གནང་གི་ཡོད་རེད་བ། འོ་ད་ག་རང་རེད། ད་གཉིས་པ་དེ་གོང་སྐྱབས་མགོན་ཆེན་པོ་མཆོག་ད་ཆོས་པ་ཡིན་པའི་ཆ་ནས་ཨ་ནི་ཆོས་ལུགས་ཕན་ཚུན་བར་ལ་ཡང་མཐུན་སྒྲིལ་གོང་འཕེལ་བཏང་གནང་ཡ་དེ་ལྷ་ས་སང་ཉིན་གཉིས་པ་དེ་ཡིན་ཞེས་བཀའ་གནང་ཡོད་རེད། སྔོན་མ་ཡིན་པ་ཡིན་ན་གོང་སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་དང་བཞི་ཟེར་ཡ་དེ་གསུམ་དང་བཞིའི་ཁྱད་པར་འགྲོ་ཡ་དེ་ང་ཚོ་ཆོས་ལུགས་མཐུན་སྒྲིལ་གོང་འཕེལ་བཏང་གནང་ཡ་དེ་ལ་ཡ་སྤྱི་དང་བྱེ་བྲག་གི་དབྱེ་བ་གཉིས་ཕྱེ་ཡོད་རེད། སྤྱིར་ང་ཚོ་ད་འཛམ་བུ་གླིང་འདི་སྒང་ལ་ཡོད་པའི་ཁ་ཆེ་དང་ནང་པ་ལ་སོགས་པ་ཆོས་ལུགས་ཆེ་ཁག་ཚོའི་བར་ལ་ཡ་མཐུན་སྒྲིལ་བྱེད་ཡ། ཨ་ནི་ནང་གསེས་ཆ་བཞག་པ་ཡིན་ན་ང་ཚོ་བོད་བརྒྱུད་ནང་བསྟན་ལ་ཆ་བཞག་པ་ཡིན་ན་ས་དགེ་བཀའ་རྙིང་ད་ཇོ་ནང་དང་བཅས་པའི་བར་ལ་ཡ་མཐུན་སྒྲིལ་གོང་འཕེལ་བཏང་གནང་ཡ་ཟེར་དེ་འདྲ་གི་སྤྱི་དང་བྱེ་བྲག་གཉིས་ལ་དབྱེ་བ་ཕྱེ་བ་ཡིན་ཙང་ཨ་ནི་གསུམ་དང་བཞིའི་ཁྱད་པར་ཕྱིན་པ་རེད། གང་ལྟར་དེའི་སྤྱི་དང་བྱེ་བྲག་གི་དབྱེ་བ་ཕྱེ་མ་ཕྱེ་མ་གཏོགས་དེའི་བར་ལ་ནང་འགལ་འདྲ་པོ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་ཐུགས་བསྐྱེད་དམ་བཅའ་རྣམ་པ་གསུམ་ནང་ལ་ནས་ད་གཉིས་པ་འདི་གཙོ་བོ་ཆོས་ལུགས་ཕན་ཚུན་བར་ལ་ཡ། མཐུན་སྒྲིལ་དང་ན་ད་ནོར་བུའི་འོད་ཀྱིས་ཁྱབ་པ་ཅིག་ཡོང་ཡ་ཆེད་དུ་གོང་སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་འཕྲིན་ལས་བསྐྱངས་དང་སྐྱོང་བཞིན་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་སྤྱི་ཡོངས་ཀྱི་ཆོས་ལུགས་ལ་ཆ་བཞག་པ་ཡིན་ན་ཆོས་ལུགས་དེ་ཚོ་ལ་ཡང་བཟང་དང་ངན་གྱི་དེ་འདྲའི་དབྱེ་བ་ཕྱེ་མེད་པ། གང་ལྟར་ཆོས་ལུགས་ཚང་མ་ལོ་འཛམ་གླིང་འདིའི་སྒང་ལ་ཡང་ཐོག་མར་དར་བའི་སྐབས་ལ་ཡང་ཨ་ནི་སྐྱེ་འགྲོའི་བདེ་སྐྱིད་བསྐྲུན་ཡ་གི་ད་དམིགས་ཡུལ་གཅིག་མཚུངས་ཡིན་པ། དེ་ནང་བཞིན་གྱི་ད་ང་ཚོ་ཆོས་ལུགས་ཁག་དང་ཆ་བཞག་པ་ཡིན་ན་འགྲོ་བ་མིའི་ད་དབང་པོ་རྣོ་འབྲིང་བརྟུལ་གསུམ་ཡོད་པ་ཡིན་ཙང་ཨ་ནི་འགྲོ་བ་མི་སོ་སོའི་ཁམས་དང་མོས་པ་དང་བསམ་པ་ལ་བརྟེན་ནས་ཨ་ནི་ཆོས་ལུགས་མི་འདྲ་བ་དེ་གས་བྱུང་བ་རེད། དེ་ཡིན་དུས་ད་ཆོས་ལུགས་དེ་ཚོས་ང་ཚོ་འདས་པའི་ལོ་ངོ་སྟོང་ཕྲག་མང་པོའི་ནང་ལ་ཡང་འགྲོ་བ་མི་དུང་ཕྱུར་མང་པོ་ལ་ཡང་ཕན་ཐོགས་བྱུང་བ་རེད། ད་ལྟ་ཆ་བཞག་པ་ཡིན་ན་ང་ཚོ་འཛམ་གླིང་འདི་སྒང་ལ་ཡོད་པའི་མི་འབོར་དུང་ཕྱུར་70་ཐམ་པ་ལ་ཡང་ཆོས་འདི་ཕན་ཆོས་ལུགས་ཁག་གིས་ཕན་ཐོགས་ཀྱི་ཡོད་རེད། ཕན་ཐོགས་བཞིན་པ་རེད། མ་འོངས་པ་ལ་ཡིན་པ་ཡིན་ན་ཕན་ཐོགས་པར་གྱུར་པ་རེད། དེ་འདྲ་ཡིན་ཙང་ང་ཚོ་ཆོས་ལུགས་ཕན་ཚུན་བར་ལ་ཡང་ཕན་ཚུན་མཐུན་སྒྲིལ་བྱེད་དགོས་ཡ། ཕན་ཚུན་གུས་བརྩི་བྱེད་དགོས་ཡ། ཕན་ཚུན་ནས་སློབ་སྦྱོང་དང་ལེགས་ཆ་ལེན་རེས་བྱས་ནས་ཨ་ནི་ཆོས་ལུགས་ཚང་མ་ལོ་གང་ལྟར་འཛམ་གླིང་འདིའི་སྒང་ལ་ཡང་ཨ་ནི་མཐུན་སྒྲིལ་གྱི་ད་མཉམ་གནས་ཐོག་ནས་ཨ་ནི་འགྲོ་བ་མི་ལ་ཡང་མཉམ་རུབ་ཐོག་ནས་ཞབས་འདེགས་ཞུ་ཡ་ལ་སོགས་པ་འོ་ད་འདི་འདྲས་བྱེད་དགོས་ཡ་གི་ལམ་སྟོན་གནང་ཡོད་རེད། ད་འདི་འདྲས་ཀྱི་ལམ་སྟོན་གནང་ཡ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ད་ལྟ་བར་ན་ང་ཚོ་འདས་པའི་ལོ་རྒྱུས་ལ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ཕྱི་རོལ་པའི་སྟོན་པ་དང་ནང་པའི་སྟོན་པ་ལ་སོགས་པ་ད་ཆོས་ལུགས་ཁག་སྲོལ་གཏོད་མཁན་གྱི་སྟོན་པ་མང་པོ་ཅིག་བྱུང་ཡོད་རེད། ང་ཚོ་ནང་པ་ལ་ཆ་བཞག་པ་ཡིན་ན་ནང་པའི་བླ་མ་དང་སྤྲུལ་སྐུ་ལ་སོགས་པ་དེ་འདྲས་ད་སྟོང་ཕྲག་མང་པོ་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་གནང་ཡ་འདི་ད་ལྟ་བར་དུ་ཕྱི་ནང་གི་སྟོན་པ་སུ་གཅིག་དང་ནང་པའི་བླ་རིགས་སུ་གཅིག་གིས་མ་གསུངས་པའི་གདམས་ངག་ཐུན་མོང་མ་ཡིན་པ་འདི་འདྲ་ཅིག་ཆགས་ཀྱི་ཡོད་རེད་ལགས། ལོང་། བྱས་ཙང་འདི་གའི་ཐོག་ལ་ནས་ཏག་ཏག་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ད་ཆོས་ལུགས་མ་འདྲ་ཚོ་ཡང་ལྟ་གྲུབ་ཡིན་ནའི་མ་འདྲ་ཅིག་ཡོད་པ་ཡིན་ནའི་ལས་ཚང་མས་བྱམས་བརྩེ་འདི་གསུང་གི་ཡོད་པ་འདིའི་སྐོར་ལ་ཡང་བཀའ་སློབ་འདུག་ཅིག་གནང་ཤག་ད་རིམ་པ་གཉིས་པ་འདི་ང་ཆོས་པ་ཅིག་རེད་པ། ནང་པའི་ཆོས་གོས་གོན་བསྡད་མཁན། ཨེ་ནི་སྭ་མི་གི་ཞྭ་མོ་གོན་བསྡད་མཁན་ཞིག་ཡིན་ད་ད་འདུག་ད་ཨ་ད་ག་གར་ཚང་དགོས་མ་རེད། སོ་རྒྱ་ཚང་དགོས་མ་རེད། དངོས་གནས་རྒྱ་གར་ལ་ད་ལོ་སྟོང་ཕྲག་རིང་ལ་རྒྱ་གར་རང་ནང་ལོགས་ལ་ཡ་ད་སྐྱེས་བསྡད་པའི་རྒྱ་གར་རང་ནང་ལོགས་ལ་ཡ་བྱུང་བསྡད་པའི་གངས་ཅན་རེད། ད་ག་ནང་བཞིན་གྱི་ད་དེ་ལ་སོགས་པའི་ད་ག་ད་ཆོས་བརྒྱུད་མང་པོ་ཞེ་པོ་ཞིག་རྒྱ་གར་རང་ནང་ལོགས་ལ་བྱུང་བ་རེད། ད་མི་ཌལ་ཨིསྟ་ནང་ལ་བྱུང་བསྡད་པའི་ད་ག་ད་ཨེ་ནི་ཛོ་ར་སུ་ཏྲི་ཟེར་ཡ་རོ། ད་ག་ནང་བཞིན་གྱི་ཨེ་ནི་ཇུ་ཌེ་ཛིམ། ཁྲི་སི་ཊན། ཁྲི་སི་ཊ་ནི་ཊི། ཨ་ནི་ཨི་སི་ལམ། དེ་རྒྱ་གར་ནང་ལོགས་ལ་ཡ་ཚུར་ད་དཔེ་ལྷིང་རུ་བཞག་བྱས་ལོ་སྟོང་ཕྲག་གཅིག་གཉིས་ནང་ལོགས་དེའི་དེ་ཚུར་ད་བྱུང་བྱས་ཁོ་དཔེ་ལྷིང་རུ་བཞག་བྱས་འཛམ་བུ་གླིང་འདིའི་སྒང་ལ་ཕལ་ཆེར་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་གཙོ་ཆེ་ཚང་མ་ལོ་མཉམ་དུ་ལ་ཡོད་བསྡད་པ་ཞིག་དེའི་ཉེ་ཆར་བྱུང་བ་མིན་པ་ལོ་སྟོང་ཕྲག་རིང་ལ་ཡོད་བསྡད་པ་དེ་ཕལ་ཆེར་རྒྱ་གར་གཅིག་པོ་རེད་མ་གཏོགས་ལུང་པ་གཞན་དག་སུ་གཅིག་ཡང་ཆོས་ལུགས་གཙོ་ཆེ་དེ་དང་ད་ཆོས་ལུགས་ཡང་གཅིག་དམིགས་བསལ་ལྟ་གྲུབ་མེད་བསྡད་མཁན་གྱི་ཆོས་ལུགས་ཡང་དེ་འདྲའི་འདྲ་མི་འདྲ་ཡོད་རེད་ཅིག་དེ་ཕར་བཞག་ད་ལྟ་གྲུབ་ཡོད་པའི་ཆོས་ལུགས་གཙོ་ཆེ་དེ་དེ་ཚང་མ་ལོ་རྒྱ་གར་ལ་ཡོད་བསྡད་པ་ཞིག་འདུག་ད་ཆོས་ལུགས་དེ་དེ་འདུག་བལྟས་པ་ཡིན་ན་ངོས་རུ་མི་འདྲ་གསུམ་ཅིག་དྷརྨ་ཟེར་ཡག་གི་ཆོས་ཀྱི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ལུགས་སོ་སོ་སོའི་གཅིག་ཡང་འབྲེལ་བའི་གཅིག་ལམ་དང་ལུགས་སྲོལ་གྱི་གོམས་གཤིས་རུ་གཅིག་དེ་གསུམ་ཕྱེ་ཐུབ། རྩ་ད་ ཆོས་ཀྱི་སྡེ་ཚན་རུ་དེའི་ངོས་ནས་བལྟས་པ་ཡིན་ན། ད་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་གི་བསླབ་བྱ་གཙོ་བོ་དེ་བྱམས་བརྩེ་ཟེར་བཤད། ད་ང་ཚོ་སྐྱོན་ལྷག་ཡག་རུ་དེ་ང་ཨ་ནི་ཆོས་ལུགས་འདི་ཡིན་ཟེར་ནས་ཅིག་ལབ་པ་ཙམ་རེད་མ་གཏོགས། ངོ་ཐོག་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ཡ་སོ་སོས་ཡིད་ཆེས་བྱེད་སའི་ཆོས་དེ་གི་བསླབ་བྱ་གཙོ་བོ་དེ་བྱམས་བརྩེ་ཡིན་དུས། དེ་ཉམས་ལེན་བྱེད་ཡ་ཐོག་ལ་ཏོག་ཙམ་ལྷོད་ཡངས་བཟོ་རོགས། ད་ལྟ་གྲུབ་ཀྱི་ནང་ལ་བཤད་ཡོང་ན་མི་འདྲ་བ་ཞིག་ཡོད་རེད། ད་དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ནང་ལ་ཡིན་ནའི་མི་འདྲ་བ་མང་པོ་འདུག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལོགས་ལ་ལྟ་གྲུབ་མི་འདྲ་འདུག་སངས་རྒྱས་པའི་ལྟ་གྲུབ་ཆ་བཞག་པ་ཡིན་ནའི་སངས་རྒྱས་པའི་ཆོས་པའི་ནང་ལོགས་ལ་ལྟ་གྲུབ་མི་འདྲ་བ་གཙོ་ཆེ་དེ་ཨ་ནི་གྲུབ་མཐའ་སྨྲ་བ་བཞི་ད་གསུང་གི་ཡོད་རེད། དེའི་ཡང་ནང་གསེས་ཀྱི་མི་འདྲ་མི་འདྲ་ཐོན་ཡོང་། བྱས་ཙང་དེ་འདྲ་ཡིན་དུས་ལྟ་གྲུབ་མི་འདྲ་བ་ཡོད་བསྡད་པ་འདི་གི་འདི་དམིགས་ཡུལ་ག་རེ་ཟེར་ལབ་ན། ཆོས་ཀྱི་ཉམས་ལེན་བྱམས་བརྩེ་ཉམས་ལེན་བྱེད་ཡ་འདི་གོང་མཐོར་སྤེལ་ཡ། བྱམས་བརྩེ་ཟེར་ཡ་འདི་གལ་ཆེན་པོ་ཡིན་པ་འདི་ཕན་ཐོགས་ཡོད་པའི་ཅིག་སྙིང་ཁུང་རུས་པའི་གཏིང་ནས་ཡིད་ཆེས་དང་མོས་པ་སླེབས་པའི་ཐོག་ནས་འདི་ཉམས་ལེན་བྱེད་ཡ་ཅིག་ཡོང་ཡག་གི་ཆེད་དུ་ལྟ་གྲུབ་མི་འདྲ་དེ་འདི་ཐོན་བསྡད་ཀྱི་འདུག་ད་འདུག་བལྟས་པ་ཡིན་ན་ལྟ་གྲུབ་མི་འདྲ་ཡོད་རེད། དེ་དམིགས་ཡུལ་གཅིག་པ་རེད། ལྟ་གྲུབ་མི་འདྲ་དེ་དགོས་ཀྱི་ཡོད་རེད། དཔེར་ན་སངས་རྒྱས་པའི་ཆོས་པའི་ནང་ལྟ་གྲུབ་མི་འདྲ་ཡོད་པ་དེ་དེ་སྟོན་པ་གཅིག་གི་དགོངས་པ་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་གི་གདུལ་བྱ་གཅིག་གྱུར་རེད། ཡིན་ནའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་པ། ལྟ་གྲུབ་མི་འདྲ་དགོས་ཀྱི་འདུག་བ། དེ་ཡིས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། འཛམ་བུ་གླིང་འདི་སྒང་གི་ཆོས་ཁས་ལེན་མཁན་དཔེར་ན་དེ་རིང་ཁ་སང་ཆ་བཞག་ན་ཆོས་ལ་ཡ་གཅིག་ད་དད་མོས་ཡོད་བསྡད་པ་ཧ་ལམ་ད་དུང་ཕྱུར་60་ད་མ་ཟིན་ཙམ་ཞིག་ཡིན་པ། ད་དེ་ནང་ལ་ཁམས་དང་མོས་པ་མི་འདྲ་བ་ཡོང་གི་རེད་བ། དེ་སྔ་ལོ་རྒྱུས་ཀྱི་ཐོག་ནས་བརྩིས་པ་ཡིན་ན་ཡང་གང་ལྟར་ཨེ་ནི་དུས་མི་འདྲ་བ། ཨེ་ནི་གནས་མི་འདྲ་བ། དེ་འདྲ་ལ་ཡ་ཨེ་ནི་སྟོན་པ་རང་རང་གིས་མི་འདྲ་མི་འདྲ་གསུང་གི་འདུག་བ། ཨེ་ནི་དེ་ཐམས་ཅད་ལོག་གི་གཅིག་གྱུར་དུ་ག་ཡོད་རེད་ལབ་ན་བྱམས་བརྩེ་སྐོར་རེད་ཅེས་གསུངས་འདུག་ས་དེ་འདྲ་ཡིན་དུས་ཙང་ད་བྱམས་བརྩེ་ཨེ་ནི་བྱམས་བརྩེའི་འགལ་རྐྱེན་རུ་ཁོ་ཞེ་སྡང་ཡིན་དུས་ཙང་ནས་བཟོད་པ། ཨེ་ནི་འདོད་པའི་དབང་གིས་ཡང་ཁོ་ཆགས་སྡང་སླེབས་ཡོང་གི་ཡོད་པ་ཡིན་དུས་ཙང་ནས་འདོད་ཆུང་ཆོག་ཤེས་བྱ་དེ་ཚང་མས་ཤེས་འདུག་དེ་ཡི་དེ་གི་ལག་ལེན་བཀལ་ཡིན་དུས་ཙང་ནས་རང་ཁྲིམས་སྲུང་ཡག་གི་self discipline ཆོས་ལུགས་ཚང་མས་ཤེས་འདུག་བྱས་ཙང་ཀ་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་མི་འདྲ་བ་དགོས་ཀྱི་ཡོད་རེད། དམིགས་ཡུལ་དེ་གཅིག་པ་ཆགས་ཏེ། ལགས། རྒྱལ་བ་རིན་པོ་ཆེ་གི་ད་ཐུགས་བསྐྱེད་དམ་བཅའ་གཉིས་པ་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་ཡིན་ནའི་ཡང་མུ་མཐུད་ད་ལྟ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ཡང་འདི་གའི་གི་ཐོག་ལ་ཕྱོགས་བསྡུས་ཅིག་གནང་པའི་ནང་ལོགས་ལ་ད་ཆོས་ལུགས་ཚང་མ་སྡེ་ཚན་གསུམ་ལ་དབྱེ་གནང་ཡོད་པ་ཅིག་དང་འདི་གའི་གི་ཐོག་ནས་ང་ཚོ་ཡང་མུ་མཐུད་ནས་འགྲེལ་བཤད་ཞིག་གནང་རོགས་གནང་། ཨོ་ད་ག་རང་རེད། ད་འདི་སྒྲོལ་དཀར་ལགས་ཀྱིས་གནང་བ་ནང་བཞིན་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཡོངས་ད་ནམ་རྒྱུན་བཀའ་སློབ་གནང་བའི་ནང་ལོགས་ལ་ཡ་ཆོས་ལུགས་ག་འདྲས་ཡིན་པ་ཡིན་ནའི་ད་འཛམ་གླིང་འདིའི་སྒང་ལ་ཡོད་པའི་ཆོས་ལུགས་ཁག་དེ་ཚོ་ལ་ཡ་ང་ཚོ་སྤྱི་ཡོངས་ཀྱི་ནང་གསེས་ཀྱི་སྡེ་ཚན་རེ་བ་དབྱེ་བ་ཕྱེ་བ་ཡིན་ན་དབྱེ་བ་གསུམ་ཕྱེ་ཡོད་རེད་ཟེར་བཀའ་གནང་ཡོད་རེད། ད་དེའི་ནང་ལོགས་ནས་ང་ཚོ་ཆོས་ལུགས་ཁ་ཆེ་དང་ཡེ་ཤུ་དང་ནང་པ་ལ་སོགས་པ་ཆོས་ལུགས་ག་རེ་ཡིན་པ་ཡིན་ནའི་དེ་ཚོའི་ཆོས་ལུགས་ནང་ལོགས་ལ་ཡ་སོ་སོའི་ཆོས་པ་ཚོའི་ཉམས་ལེན་དང་འབྲེལ་བའི་ཐོག་ནས་ཆོས་ཀྱི་སྡེ་ཚན་གཅིག་ཨ་ནི་ཆོས་ལུགས་རང་རང་ནས་གསུངས་པའི་ཨ་ནི་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཨ་ནི་ཆོས་ལུགས་འདི་ང་ཚོ་རྒྱལ་ཁབ་དང་ཡུལ་ལུང་ག་འདྲ་ཅིག་ནས་ཐོག་མར་དར་ཡོད་པ་ཡིན་ནའི་དེའི་ཨ་ནི་ཡུལ་གོམས་གཤིས་ལུགས་དང་འབྲེལ་བའི་སྡེ་ཚན་གཅིག་བྱས་སྡེ་ཚན་གསུམ་ད་མདོར་བསྡུས་པ་ཡིན་ན་ཆོས་ལུགས་འདི་ལ་ཡང་ངོས་གསུམ་འདྲ་པོ་ཅིག་དབྱེ་བ་ཕྱེ་ཡོད་རེད་ཟེར་བཀའ་གནང་གི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་སྡེ་ཚན་དང་པོ་འདི་ང་ཚོ་ཆོས་ལུགས་ཚང་མའི་ད་ཉམས་ལེན་དང་འབྲེལ་བའི་ཆོས་ཀྱི་སྡེ་ཚན་གསུམ་ཡང་དེའི་ནང་ལོགས་ལ་ཆོས་ལུགས་ཚང་མ་ལོག་པའི་གང་ལྟར་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ལ་སོགས་པ་མདོར་བསྡུས་པ་ཡིན་ན་ང་ཚོ་འགྲོ་བ་མི་དེ་ཚོ་ལ་ཡང་ཨ་ནི་བཟང་པོའི་བསླབ་བྱ་སྟོན་མཁན་གཅིག་མཚུངས་ཡིན་པ། ལྷག་པར་དུ་ཆོས་ལུགས་ཚང་མས་སྐྱེ་འགྲོའི་བདེ་ཐབས་ཀྱི་ཆེད་དུ་ཨ་ནི་དམིགས་ཡུལ་ཡང་གཅིག་པ་ཡིན་པ། འོ་དེ་འདྲ་ཅིག་བཀའ་གནང་ཡོད་རེད། དེ་འདྲ་ཡིན་དུས་ད་ཆོས་ལུགས་ལ་ཡང་བཟང་དང་ངན་གྱི་དབྱེ་བ་ཕྱེ་ཡོད་མ་རེད་ཟེར་བཀའ་གནང་འདི་རེད། ད་གཉིས་པ་འདི་ལྟ་གྲུབ་ཆ་ནས་ལྟ་གྲུབ་མ་འདྲ་དེ་འདྲས་ཧ་ཅང་གི་ཤུགས་ཆེན་པོ་ཡོད་རེད། ཡིན་པ་ཡིན་ནའི་ལྟ་གྲུབ་མ་འདྲ་འདི་ཡང་ང་ཚོ་དགོས་མཁོ་ཡོད་པ་དང་ཕན་ཐོགས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་འགྲོ་བ་མི་དུང་ཕྱུར་70་ཐམ་པ་འདི་ཡི་ཁམས་དང་མོས་པ་མ་འདྲ་རེད། སོ་སོའི་ཁམས་དང་མོས་པ་ལ་བསྟུན་ནས་ཨ་ནི་ལྟ་གྲུབ་མ་འདྲ་འདི་ཡི་དགོས་མཁོ་ཡོད་པ། དགོས་མཁོ་ཡོད་པ་ནང་བཞིན་གྱི་ཕན་ཐོགས་ཡོད་པ་དེ་འདྲས་བཀའ་གནང་ནང་བཞིན། འོ་ད་ལྟ་གྲུབ་མ་འདྲ་དེ་ང་ཚོ་དགོས་མཁོ་ཡོད་པ་གཅིག་ཆགས་ཀྱི་ཡོད་རེད། ད་ངོས་གསུམ་པ་འདི་ང་ཚོ་ཆོས་ལུགས་རང་རང་ལུང་པ་ག་ནས་དར་ཡོད་པ་ཡིན་ན་དེ་ཨ་ནི་ཡུལ་གོམས་གཤིས་ལུགས་དང་འབྲེལ་བའི་སྡེ་ཚན་འདྲ་པོ་རེད། དེ་ཡིན་དུས་ད་ངོས་གསུམ་པ་ཡུལ་ལུང་སོ་སོའི་ཡུལ་གོམས་གཤིས་ལུགས་དང་འབྲེལ་བ་དེ་གས་ང་ཚོ་ད་དུས་རབས་དང་བསྟུན་ནས་དཔེར་ན་ད་ལྟ་ཆ་བཞག་པ་ན་དུས་རབས་21་པ་སླེབས་བསྡད་ཡོད་རེད། དེ་ཡིན་དུས་ད་དུས་རབས་21་པ་ལ་ང་ཚོ་ད་ཆོས་ལུགས་ནས་གསུངས་པའི་དཔེར་ན་རིགས་རུས་མཆོག་དམན་བརྩི་བ་བརྩི་ཡ་དང་ཕོ་མོ་ལ་ཡ་ཕོ་མཆོག་མོ་དམན་ལ་སོགས་པ་དེ་འདྲས་ཀྱི་དེ་འདྲའི་ཡུལ་གོམས་གཤིས་ལུགས་དང་འབྲེལ་ཡོད་པ་ཡིན་ན་དེ་ཚོ་ད་ལྟ་ང་ཚོ་དུས་རབས་21་པའི་སྐབས་ལ་སླེབས་ཡོད་པ་ཡིན་ཙང་དེ་ཚོ་ལ་ངེས་པར་དུ་ཨ་ནི་བསྒྱུར་བཅོས་གནང་དགོས་རེད་ཅེས་བཀའ་སློབ་དང་ལམ་སྟོན་གནང་ཡོད་རེད། འོ་དེ་འདྲས་བྱས་ནས་ག་ད་མདོར་བསྡུས་པ་ཡིན་ན་ང་ཚོ་ཆོས་ལུགས་ཕན་ཚུན་བར་ལ་ཡ་ད་མི་མཐུན་པའི་ཆ་ལ་ཡ་དགག་སྒྲུབ་བྱེད་ཡ་འཐེན་འཁྱེར་བྱེད་ཡ་དམའ་འབེབས་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་ལ་སྤངས་ནས་ད་འོ་ན་ང་ཚོས་ག་རེ་བྱེད་དགོས་རེད་ཟེར་ལབ་པ་ན་ཆོས་ལུགས་སོ་སོ་སོའི་དགོས་པ་དང་དམིགས་ཡུལ་ག་འདྲ་ཅིག་ཡིན་མིན། ཆོས་ལུགས་སོ་སོ་ལ་ཡ་ཐུན་མོང་མིན་པའི་ཁྱད་ཆོས་ག་རེ་ཡོད་མེད། འོ་ད་དེ་ཚོའི་ཐོག་ནས་ཁྱད་ཆོས་ཤེས་པའི་ཐོག་ནས་ཨ་ནི་ཆོས་ལུགས་ཚང་མ་ལ་ང་ཚོ་འཛམ་གླིང་འདིའི་སྒང་ལ་ཡ་ཞི་བདེ་མཉམ་གནས་ཀྱི་ཐོག་ནས་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡ་སྐྱེ་འགྲོ་ལ་ཡ་ཨ་ནི་ཕན་བདེ་བསྐྲུན་ཡ་ལ་སོགས་པ་དེ་འདྲས་ཀྱི་ད་ཐབས་ལམ་ཁྱད་པར་བ་ཅིག་ཡིན་པ་ཡིན་ཙང་ཨ་ནི་ཆོས་ལུགས་འདི་གའི་ཚང་མ་ལ་ང་ཚོ་མཉམ་གནས་བྱེད་དགོས་ཡ། མཉམ་གནས་བྱས་པ་ཡིན་ན་མཉམ་གནས་བྱེད་ཐུབ་ཡ། ཨ་ནི་མཉམ་གནས་བྱས་པ་ཡིན་ན་དགེ་མཚན་ཡོད་པ། འོ་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་རྒྱ་ཆེ་ལ་གཏིང་ཟབ་པའི་ལམ་སྟོན་ ད་ལྟ་བར་དུ་གནང་བཞིན་པ་འོ་དེ་ཅིག་ཆགས་བསྡད་ཡོད་ལགས། ལགས། རྒྱལ་བ་རིན་པོ་ཆེ་ནས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་འདི་ནི་གལ་ཆེན་པོ་ཡིན་པ་དང་འདི་གའི་གི་སྐོར་ལ་མུ་མཐུད་ཡང་བཀའ་སློབ་འདུག་ཅིག་གནང་ཤག་འགྲོ་བ་མིའི་ལོ་རྒྱུས་ཀྱི་ནང་ལ་ཡང་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་བརྒྱབ་བསྡད་ཡ། སྔར་གྱི་ལོ་རྒྱུས་ཀྱི་ནང་ལ་ཞེ་པོ་བྱུང་བསྡད་ཡོད། ཡུ་རོབ་ནང་ལ་ཡིན་ནའི་རེད། མི་ཌལ་ཨིསྟ་ནང་ལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ད་དེ་འདྲ་དེས་མཚོན་པའི་ལུང་པ་མང་པོའི་ནང་ལ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨ་ནི་འཁྲུག་པ་བརྒྱབ་བསྡད་ཡ་ཡོང་བསྡད་ཀྱི་འདུག་ད་རེས་ཁ་སང་དུས་རབས་21་པའི་ནང་ལ་སླེབས་ནས་དངོས་གནས་བྱས་ན་ད་མིའི་གཅིག་ཤེས་ཡོན་ཡར་རྒྱས་འགྲོ་ཤུགས་ཆེན་པོ་ཕྱིན་ཡོད་རེད། རེད་དེ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ད་གསོད་རེས་བཏང་བསྡད་ཡ། ད་ལྟ་རང་ང་ཚོ་ཆ་བཞག་ན་ང་ཚོ་དེ་དངོས་གནས་པའི་ཞི་བདེ་བག་ཕེབས་བྱས་ནས་འདུག་བསྡད་བསྡད་ཀྱི་ཡོད་རེད། ད་ལྟའི་དུས་ཚོད་ད་གའི་སྒང་ལ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ད་གསོད་རེས་ག་ཚོད་བཏང་འདུག་བ། ད་དེ་ང་ཚོ་བཟོད་ཐབས་མི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་ད་ཆོས་ལུགས་མཐུན་སྒྲིལ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་ལ་ང་ཚོ་རྒྱ་གར་ལ་ཡ་ལོ་སྟོང་ཕྲག་རིང་ལ་ཡ་ཆོས་ལུགས་དངོས་གནས་པའི་གཅིག་གིས་གཅིག་ལ་བརྩི་བཀུར་བྱས། གང་ལྟར་ཡིན་ནའི་ལྟ་གྲུབ་ཀྱི་ཐོག་ནས་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་ཡང་གཅིག་གིས་དཔྱད་བསྡུར་བྱས་བྱས། རྩ་བ་མི་གཅིག་གིས་གཅིག་ལ་ཡང་གུས་ཞབས་བྱས། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་སློབ་སྦྱོང་བྱས། འོ་ད་འདི་འདྲས་ཀྱི་གཅིག་གོམས་གཤིས་ཤིག་ཡོད་བསྡད་པ་ད་དེ་ད་རེས་ཁ་སང་རྒྱ་གར་རང་གི་གནའ་རབས་ཀྱི་གོམས་གཤིས་གཅིག་པོ་མ་རེད། ད་དེ་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་ཞིག་འདུག་བ། བྱས་ཙང་ད་ཆོས་ལུགས་མཐུན་སྒྲིལ་ཟེར་ཡ་དེ་ཨ་ནི་གཅིག་གིས་གཅིག་ད་ང་ཚོ་མཐུན་པོ་དགོས་རེད་ཟེར་ནས་སྐད་ཆ་སྙན་པོ་རུ་བཤད་བྱས་བསྡད་པ་དེ་གཅིག་པོ་འགྲིག་གི་མ་རེད། ང་རང་ཚོ་གཅིག་གིས་གཅིག་གི་ངོ་ཤེས་པ་བཟོས། ངོ་ཤེས་པ་བཟོས། ངོ་ཤེས་པ་བཟོས་ཟེར་དེ་གདོང་ངོ་ཤེས་པ་དང་ཆ་ལུགས་མི་འདྲ་ངོ་ཤེས་པ་གཅིག་པོ་སྐད་ཆ་མ་རེད། ང་རང་ཚོ་ལྟ་གྲུབ་ག་འདྲ་ག་འདྲ་ཡོད་བསྡད་པ། སོ་སོའི་ཉམས་ལེན་ག་འདྲ་ག་འདྲ་ཡོད་བསྡད་པ། ད་དཔེར་ཆ་བཞག་ན་ཧིན་དུ་དང་ཅིག་བུ་དྷི་ཛམ་ལབ་པ་ཡིན་ན་བསླབ་པ་གསུམ་གྱི་ཉམས་ལེན་གཅིག་པ་རེད་འདུག་བ། ད་དེ་དང་དེར་མཚོན་པའི་གང་ལྟར་ཅིག་སེམས་ཁམས་རིག་པའི་རྣམ་གཞག་དང་ཅིག་ད་རྒྱ་གར་གྱི་ཆོས་ལུགས་མང་ཆེ་ནི་ཞི་གནས་སྒོམ་ཡག་ཡོད་རེད། ལྷག་མཐོང་སྒོམ་ཡག་ཡོད་རེད། ཞི་ལྷག་གི་ད་ཉམས་ལེན་ཡོད་བསྡད་པ་དེ་གིས་སེམས་ཁམས་རིག་པའི་སྐོར་ཤུགས་མ་ཐུག་གི་ད་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་གཅིག་གིས་གཅིག་ལ་བགྲོ་གླེང་བྱས་ནས་ཨ་ནི་གནས་ཚུལ་དེ་ཤེས་པའི་ཐོག་ནས་ཨ་ནི་གཅིག་གིས་གཅིག་ལ་ཡ་དངོས་གནས་གཅིག་སེམས་ཐག་ཉེ་པོ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། གང་ལྟར་བའི་ལྟ་གྲུབ་མི་མཐུན་པ་དང་མི་མཐུན་པ་ཡོད་པ་རྒྱུ་མཚན་དུ་བྱས་ཏེ་གང་ལྟར་ཆོས་ལུགས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་གཅིག་མ་གཏོགས་ཆོས་ལུགས་གཞན་དག་དེ་མེད་པ་ནི་ཆགས་ཀྱི་མ་རེད་བ། དངོས་ཡོད་གནས་ཚུལ། གང་ལྟར་བློ་མཐུན་ནས་མ་མཐུན་ནས་མོས་ནས་མ་མོས་ནས་ང་ཚོ་མཉམ་དུ་བསྡད་དགོས་རེད་མ་གཏོགས་ཨ་ནི་ཆོས་ལུགས་གཅིག་རྐྱང་རྐྱང་ཟིན་བྱས་ཨ་ནི་ཆོས་ལུགས་གཞན་དག་དེ་འཛམ་བུ་གླིང་འདི་སྒང་མེད་པ་ཆགས་ཀྱི་མ་རེད་བ། འཛམ་བུ་གླིང་འདིའི་སྒང་ལ་ཡ་ང་ཚོ་མཉམ་དུ་བསྡད་དགོས། ད་བསྡད་པ་ཅིག་ལ་ཡ་མཐུན་པོ་བྱས་གཅིག་གིས་གཅིག་ལ་དངོས་གནས་དྲང་གནས་ཀྱི་དཔེ་ཨེཌ་མི་རེ་ཤན་ངོ་ཚོར་རབ་སྐྱེས་ནས་བསྡད་པ་ཡིན་ན་དཔེ་ཡག་པོ་རེད། དེ་བྱེད་ཐུབ་རེད། ད་དེ་ངས་ཟེར་ཡ་དེ་གཙོ་བོ་དྷརྨ་ཆོས་ཉམས་ལེན་བྱ་དེའི་ཐོག་ལ་བྱམས་བརྩེའི་ཉམས་ལེན་སྟོན་མཁན་གཅིག་གྱུར་ཡིན་པ་དེ་གི་ཐོག་ནས་བསམ་བློ་བཏང་འདུག་ང་ནམ་རྒྱུན་ད་བསམ་ཚུལ་དེ་འདྲ་ཞིག་གིས་བྱས་འཛམ་བུ་གླིང་འདི་སྒང་ལ་ཡ་མ་ཤི་བར་དུ་ག་ཚོད་ཐུབ་ཐུབ་ད་སྒྲུབ་བསམ་པ་ཅིག་གི་བསམ་ཚུལ་དེ་ཡིན། ལགས། རྒྱལ་བ་རིན་པོ་ཆེ་ནས་ཡང་ཐུགས་བསྐྱེད་ཀྱི་དམ་བཅའ་གསུམ་པ་དེ་ང་རང་ཚོ་ད་བོད་དོན་དང་ཨ་ནི་བོད་ཀྱི་ད་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་ད་ག་ནང་བཞིན་དམིགས་བསལ་ད་བོད་ཀྱི་ཁོར་ཡུག་འདི་གས་ལ་སྲུང་སྐྱོབ་གནང་ཡ་ད་འདི་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ད་ཐུགས་བསྐྱེད་དམ་བཅའ་གསུམ་པ་འདི་ཆགས་གནང་གི་ཡོད་རེད་པ། འོ་ད་ག་རང་རེད། ད་ང་ཚོ་ཐུགས་བསྐྱེད་དམ་བཅའ་གསུམ་པ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་བོད་མི་ཅིག་ཡིན་པ་དང་ལྷག་པར་དུ་ཨ་ནི་ཏཱ་ལའི་བླ་མའི་སྐྱེ་ཕྲེང་དུ་གཏོགས་པ་ཨ་ནི་ཡང་སྒོས་ང་ཚོ་བོད་ཕྱི་ནང་ནས་ཡོད་པའི་ད་བོད་མི་ཚོས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་ཡིད་ཆེས་བློ་གཏད་ཆེན་པོ་བྱེད་ཀྱི་ཡོད་པའི་ཆ་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་བོད་ཀྱི་འཐབ་རྩོད་ད་རྩ་དོན་འཐབ་རྩོད་ལ་ཡང་ཨ་ནི་དོ་ཁུར་བྱས་ཏེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་ཡིན། དེ་རྒྱུན་དུ་ཡིད་བཅངས་བྱེད་ཀྱི་ཡོད་ཅེས་ད་ཡིག་ཐོག་རང་ལ་ཡང་བཀའ་གནང་ཡོད་རེད། དེ་འདྲའི་བཀའ་གནང་བ་ནང་བཞིན་བྱས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་ལ་ཡང་ནང་གསེས་ཀྱི་སྡེ་ཚན་འདྲ་པོ་ཁག་ཁ་ཤས་ཅིག་ཡོད་རེད། གཅིག་དེ་ང་ཚོ་ད་ལྟའི་ཆ་ལ་ཨ་ནི་བོད་དང་རྒྱ་ནག་གི་བར་ལ་ཡང་ད་བོད་དོན་གྱི་དཀའ་ངལ་ཅིག་འཕྲད་བསྡད་ཡོད་པ་ཡིན་ཙང་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ད་ཚོ་ལས་འགན་གཅིག་གཉིས་པ་འདི་ང་ཚོ་ད་སྐྱེ་འགྲོའི་བདེ་ཐབས་ལ་ཡང་ཨ་ནི་མཛད་པ་འཕྲིན་ལས་བསྐྱངས་ཡ་གཅིག་ལྷག་པར་དུ་ད་ལྟ་ང་ཚོ་ད་རྒྱ་མིའི་བཙན་འོག་ལ་གནས་པའི་ཨ་ནི་བོད་པ་ཚོའི་རང་དབང་གི་མགྲིན་ཚབ་པ་གནང་ཡ། ལགས། ཡང་རྒྱལ་བ་རིན་པོ་ཆེ་ནས་ཨ་ནི་བཀའ་སློབ་ནང་ལོགས་ལ་ད་ཆབ་སྲིད་ཀྱི་ཐུགས་འགན་འདི་བཞེས་མ་གནང་པ་ཡིན་ནའི་ལས་བོད་པ་གཅིག་ཡིན་པའི་ཆ་ནས་ཨ་ནི་ཐུགས་ཁུར་གནང་གི་ཡོད་པ་དང་འདིའི་ཐོག་ལ་ཡང་བཀའ་སློབ་འདུག་སེ་ཅིག་གནང་ཤག་དེ་ནས་ཨ་ནི་ང་བོད་པ་རེད། བོད་པ་ཅིག་ཡིན་པའི་ངོས་ནས་ད་བོད་ཀྱི་ལས་དོན་སྐོར་ལ་ཆ་བཞག་ན་དེ་སྔ་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་འདུག་བསྡད་པ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་བ་ཅིག་གིས་གོང་ས་སྐུ་ཕྲེང་རིམ་བྱོན་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་འདུག་ས་རེད། ངས་དེ་དེ་སྔ་བོད་ནང་ཡོད་དུས་ཙ་ནས་ཨ་ནི་ང་རང་ཚོའི་བོད་གཞུང་དགའ་ལྡན་ཕོ་བྲང་གི་ཅིག་གི་ཆབ་སྲིད་ཀྱི་སྒྲིག་འཛུགས་འགྲོ་སྟངས་འདི་ཅིག་དབང་ཆ་གཅིག་སྡུད་རུ་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཆགས་བྱས་དེ་འདྲས་ཀྱི་ཐོག་ནས་སྐྱོན་ཆ་མང་པོ་ཅིག་ཡོད་བསྡད་པ་ཅིག་ད་མཐོང་བསྡད་ཀྱི་ཡོད། 50་ཐམ་པའི་ལོ་ལ་ངས་རྒྱལ་སྲིད་ཆོས་སྲིད་ཀྱི་འགན་བླངས་པ་རེད། 52 53་ཅིག་ལ་ལེགས་བཅོས་སྤྱི་ཚོགས་བཙུགས་བྱས་ད་ང་ཚོ་བསྒྱུར་བཅོས་བཏང་དགོས་འདུག་ཡིན་ནའི་ག་ད་རྒྱ་མིའི་ད་གནོན་ཤུགས་ཀྱི་འོག་ནས་ང་རང་ཚོའི་གནས་ཚུལ་དང་འཚམ་པ་ཅིག་གི་བསྒྱུར་བཅོས་གཏོང་ཡག་ཟེར་མཁན་དེ་ང་ཚོ་ལག་ལེན་འཁེལ་ཡོད་མ་རེད། ག་ལ་གང་འཚམ་གྱི་ ཅིག་འགོ་ཅིག་བཙུགས་ཡོད་རེད་དེ་མཐའ་འཁྱོལ་བ་གི་བྱུང་ཡོད་མ་རེད། ག་རེ་ཟེར་ན་རྒྱ་མིའི་འདོད་པ་དེ་རྒྱ་མི་ཁོ་རང་ཚོས་རྒྱ་ནག་ནང་ལ་དམངས་གཙོ་བཅོས་བསྒྱུར་བཏང་པ་ད་ག་ནང་བཞིན་ཅིག་གི་ད་བཅོས་བསྒྱུར་ཅིག་དགོས་ཀྱི་ཡོད་རེད། ང་ཚོ་བོད་པས་བཅོས་བསྒྱུར་གྱི་ལས་ཀ་ཅིག་འགོ་བཙུགས་པ་ཡིན་ན་སོ་སོའི་ལུང་པའི་ནང་ལ་རན་པ་ཞིག་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་དེ་འགལ་རྐྱེན་ཆགས་ཀྱི་རེད་བསམ་ནས་དེ་འདྲ་གི་ཐོག་ནས་ང་ཚོ་འདི་ལམ་འགྲོ་བྱུང་ཡོད་མ་རེད། ད་མཐའ་མ་ཨེ་ནི་54ལོ་ལ་པེ་ཅིང་ལ་ཅིག་ཕྱིན། 56ལོ་ལ་རྒྱ་གར་ལ་ཅིག་ཡོང་། དེ་ནས་ཨེ་ནི་58ད་ཟང་ཟིང་དེ་རིགས་འགོ་ཚུགས། ཨེ་ནི་59ལོ་ལ་ད་ང་ཚོ་བཙན་བྱོལ་བ་ཆགས་པ་རེད། ང་ཚོ་བཙན་བྱོལ་བ་ཆགས་མ་ཐག་ནས་ང་ཚོ་དམངས་གཙོའི་ལམ་ཁ་ལ་འགྲོ་ཡ་དེ་རིགས་ཨེ་ནི་ལས་ཀ་འགོ་བཙུགས་པ་རེད། ང་ཚོ་སྤྱི་འཐུས་བསྐོ་ཡ་འོ་འདུག་སེ་ཕྱིན་པ་རེད། དེ་ནས་2001གི་ལོ་ལ་ཡ་ཨེ་ནི་ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་དེ་དམངས་གཙོའི་འོས་བསྡུའི་ཐོག་ནས་ཡ་སླེབས་བསྡད་ཡ་ཅིག་ད་ག་ད་དེ་ཡི་དེ་ད་ཆབ་སྲིད་ཀྱི་འགོ་ཁྲིད་མཁན་དེ་འོས་བསྡུའི་ཐོག་ནས་དམངས་གཙོའི་འོས་བསྡུའི་ཐོག་ནས་ཡ་སླེབས་པའི་ཆབ་སྲིད་ཀྱི་དབུ་ཁྲིད་དེ་གི་འགན་གཙང་མ་འཁྱེར། ང་དེ་ཇུས་གཏོགས་ག་གེ་བྱེད་མ་དགོས་བྱས། ཞེས་2001གི་ལོ་ནས་ངས་ཕྱེད་རྒན་ཡོལ་བྱས་བསྡད་པ་ཡིན། ད་2011གི་ལོ་ནས་ང་རྒན་ཡོལ་ཆ་ཚང་བྱས་བསྡད་དེ་ཡོད། ཡང་དེ་དང་ཆབས་ཅིག་ངས་བོད་རྒྱ་ཆེ་མི་མང་དེ་ཡིན་དེ་ཅིག་བློས་བཏང་ངེས་བཟོ་འདྲ་དེ་འདྲ་རྩ་བ་ཉིད་ནས་མ་རེད་ད། བྱས་ཙང་ངས་ཞེ་ཕུགས་ནས་བོད་རྒྱ་ཆེ་མི་མང་གི་དོན་དག་དེ་ངས་ནམ་ཡང་བརྗེད་ཀྱི་མ་རེད། དེ་ནས་ནང་གསེས་གཉིས་པ་དེ་ལ་ཡང་གཙོ་བོ་དེ་ད་ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་ད་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གནང་ཡའི་ཐོག་ལ་ཡང་ཐུགས་འགན་བཞེས་ཡ། ད་ག་ནང་བཞིན་ཡང་མུ་མཐུད་ནི་ཐུགས་བསྐྱེད་དམ་བཅའ་གསུམ་པའི་ནང་ལོགས་ནས་ནང་གསེས་གཅིག་དེ་ཡིན་པ་ཡིན་ན་ད་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གྱི་ད་ཐུགས་འགན་བཞེས་གནང་ཡ་ཞུ་དུས་འདིའི་ཐོག་ལ་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་ནས་ཡང་བོད་ཀྱི་ཆོས་དང་རིག་གཞུང་འདི་ཡིན་པ་ཡིན་ན་ང་རང་ཚོ་ད་བོད་མིའི་བླ་སྲོག་ལྟ་བུ་གཅིག་ཡིན་དུས་ག་ནས་འདི་བདག་གཅེས་དགོས་ཡ་འདི་གལ་འགངས་རང་བཞིན་དང་འདི་གས་ཀྱི་ཐོག་ལ་ཡང་བཀའ་སློབ་འདུག་སེ་ཅིག་གནང་ཤག་ཨ་ནི་ལྷག་པར་དུ་ཡང་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོངས་སུ་རྫོགས་པ་དེ་ཡང་རིགས་པའི་ལམ་ནས་གཏན་ལ་ཕབ་ཐུབ་པ་ཅིག་དེ་འདྲ་ཅིག་གི་ཆོས་བརྒྱུད་ཆགས་འདུག་བ། དེ་ལ་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་འདི་འཛམ་གླིང་སྤྱི་ནོར་རེད་ཟེར་ཕལ་ཆེར་ལབ་ཐུབ་ཀྱི་རེད། བྱས་ཙང་ངས་ནམ་རྒྱུན་རྟག་པར་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་འདི་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་ཡིན་ཟེར་ནས་ཁའི་རྩེ་མོ་ལ་འཁྱེར་བྱས་སྐད་གསང་མཐོན་པོའི་ཐོག་ལ་ཡང་བསྒྲགས་བསྡད་ཀྱི་ཡོད། འདི་བློ་གཟུ་བོར་གནས་པའི་ཐོག་ནས་བལྟས་པ་ཡིན་ན། ས་དེ་འདྲ་ཡིན་དུས་ས་ནས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་ཆོས་ཀྱི་སྡེ་ཚན་འདི་ཟུར་དུ་གཅིག་བཞག་ལྟ་གྲུབ་ཀྱི་སྡེ་ཚན་འདི་ཡིན་དེ་ཟུར་དུ་གཅིག་བཞག་སེམས་ཁམས་རིག་པའི་སྡེ་ཚན་འདི་ཟུར་དུ་གཅིག་ཕྱེ་བྱས་བྱེད་ཀྱི་ཡིན་ན། འཛམ་བུ་གླིང་མི་དུང་ཕྱུར་70ལ་ཡ་གང་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ནུས་པ་ཞིག་ཐོན་གྱི་འདུག་ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་དཔལ་ནཱ་ལེནྡྲ་ནས་མར་བརྒྱུད་པའི་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། ང་ཚོ་བོད་པའི་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་བོད་ཀྱི་སངས་རྒྱས་པའི་ཆོས་དང་དེ་དང་འབྲེལ་བའི་ལྟ་གྲུབ། ཤེས་བྱའི་རྣམ་གྲངས་འདི་གྱད་འདི་བོད་མི་རིགས་ཀྱི་བླ་སྲོག་ལྟ་བུ་ཆགས་ཡོད་རེད། རྒྱུ་མཚན་གཅིག་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་རྒྱ་ཆེ་གཏིང་ཟབ་ཡོད་ཟེར་བ་འདི་ཆ་ཚང་བོད་སྐད་ནང་ལ་ཡང་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། སྐད་ཡིག་གཞན་ཅིག་ལ་བརྟེན་དགོས་མ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལྟ་སྒོམ་སྤྱོད་གསུམ་དེ་འདྲས་ཀྱི་རྣམ་གཞག་དཔྱིས་ཕྱིན་པ་ཅིག་གི་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་གཅིག་པོ་མ་གཏོགས་འཛམ་བུ་གླིང་འདི་སྒང་ལ་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མིའི་བླ་སྲོག་ནང་བཞིན་རེད་ལ། བོད་མིའི་སྤོབས་པ་བྱེད་ཡག་གི་རྒྱུ་མཚན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་མིས་སོ་སོའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་བདག་གཅེས་བྱེད་ཡག་དེ་དང་འབྲེལ་ནས་སེམས་ཁམས་རིག་པའི་སྐོར། ལྟ་གྲུབ་ཀྱི་རིག་པའི་སྐོར་དེ་ཚོའི་གྲས་དེ་བདག་པོ་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་བོད་པ་ཞིག་ཡིན་པའི་ངོས་ནས་འོ་ད་ང་ཚོའི་བོད་མིའི་བླ་སྲོག་དང་ཁྱད་མེད་ཀྱི་སོ་སོའི་སྐད་ཡིག་ནང་ལ་ཡོད་བསྡད་པའི་ལྟ་གྲུབ་རིག་གཞུང་གཏིང་ཟབ་པོ་འདི་ཡིན་ཏེ། ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། དེ་དོ་སྣང་བྱས། དེ་སློབ་སྦྱོང་བྱས། ད་དུང་ཞིབ་ཚགས་པོའི་ཐོག་ལ་དཔྱད་ཞིབ་བྱས་བྱས་ཏེ་དཔེ་གལ་ཆེན་པོ་རེད། འོ་ད་འདི་ངས་བོད་མི་ཚང་མ་ལོག་ལ་ངས་དེ་འབོད་སྐུལ་བྱས་བསྡད་ཡོད། གསུམ་པ་དེ་ལ་ཨ་ནི་འཛམ་གླིང་སྤྱི་དང་བྱེ་བྲག་གི་ཨ་ནི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་ད་ཐུགས་འགན་བཞེས་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ལྷག་བསམ་སེམས་བསྐྱེད་གསུམ་པ་དེ་ཡིན་ཅེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ལྷག་བསམ་སེམས་བསྐྱེད་གསུམ་པ་དེ་ལ་ཡང་ད་ང་ཚོ་བོད་དོན་འཐབ་རྩོད། བོད་དང་ཆོས་དང་རིག་གཞུང་གི་འཛིན་སྐྱོང་སྤེལ་གསུམ་བྱེད་ཡ། དེ་ནང་བཞིན་གྱི་འཛམ་གླིང་སྤྱི་དང་བྱེ་བྲག་གི་ཁོར་ཡུག་ལ་ཡང་ཨ་ནི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་དམིགས་བསལ་གྱི་ཐུགས་འགན་བཞེས་ཡ། ད་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཆ་བཞག་པ་ཡིན་ནའི་འཛམ་གླིང་སྤྱི་ཡི་ཁོར་ཡུག་ཉམས་རྒུད་འགྲོ་གི་ཡོད་པ། བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ཀྱི་ཁོར་ཡུག་ལ་ཡང་ཉམས་ཆག་འགྲོ་གི་ཡོད་པ། ཨ་ནི་ཡང་སྒོས་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་དེ་ཚོའི་ཕྱོགས་ལ་ཡང་ཨ་ནི་ཁོར་ཡུག་ཉམས་ཆག་འགྲོ་གི་ཡོད་པ། མདོར་བསྡུས་པ་ཡིན་ན་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཁོར་ཡུག་ཐོག་ལ་ཉམས་ཆག་ཕྱིན་པ་ཡིན་ན། ཨེ་ཤ་ཡའི་མི་འབོར་དུང་ཕྱུར་10་ལྷག་ཅིག་ད་འཚོ་གནས་དང་འབྲེལ་བ་ཡོད་པའི་ཆུ་དེ་ཚོ་ང་ཚོ་བོད་གངས་ཅན་གྱི་ལྗོངས་ནས་མར་ཡོང་གི་ཡོད་རེད། ཆུའི་འབྱུང་ཁུངས་དེ་དེ་འདྲ་ཡིན་ཙང་ཨ་ནི་དེ་ཚོའི་ད་ཆུ་གཙང་མ་ལ་སོགས་པ་དེ་ཚོའི་ཐོག་ལ་ད་དམིགས་བསལ་གྱི་ཉམས་ཆག་འགྲོ་གི་ཡོད་པ་ཡིན་ཙང་དེ་ཚོའི་ད་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ད་མཛད་འགན་བཞེས་ཏེ་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་ཡིན་ཞེས་བཀའ་གནང་ཡོད་རེད་ལགས། ལགས། བོད་ཀྱི་ཨ་ནི་ཁོར་ཡུག་སྲུང་སྐྱོབ་འདིའི་ཐོག་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་གནང་པའི་དེ་དུམ་བུ་གཅིག་ཅིག་ཡོད། བོད་ཀྱི་ཁོར་ཡུག་ཐོག་ལ་ངས་ཅིག་ག་ས་ག་ལ་གོ་སྐབས་ཡོད་དུས་ཙ་ནས་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་བོད་ཀྱི་ང་ཚོ་མ་འོངས་པ་ལ་ཡ་བོད་ཅིག་ས་མཐོ་ས་གཙང་ས་དང་ཆུ་ཚང་མ་ལ་དངོས་གནས་དྲང་གནས་ཀྱི་གཙང་མ་ཞེ་པོ་ཅིག་ཡོད་བསྡད་པ། ད་འདི་ང་ཚོ་མུ་མཐུད་ནས་ཅིག་ཁོར་ཡུག་གཙང་མ་ཅིག་ཡོང་ཡ་ལ་ཡ་དེ་ལས་འགན་གཅིག་བརྩི་གི་ཡོད། ད་རྒྱ་རིགས་ཁོར་ཡུག་གི་སྐོར་གྱི་མཁས་པ་ཅིག་ཨི་ཁོ་ལོ་ཇི་སི་ཊི་ཨི་ཁོ་ལོ་ཇི་སི་ཊི་གིས་རྩོམ་ཡིག་ཅིག་བྲིས་ཤག་རྩོམ་ཡིག་དེ་ནང་ལ་བོད་ཀྱི་ད་ག་འདྲ་ཅིག་ས་མཐོའི་ད་བྱང་ཐང་དེ་བཤད་ཀྱི་འདུག་བྱས་འདི་ནི་འཛམ་གླིང་གི་ཚ་དྲོད་ལ་ཡ་འབྲེལ་བ་དེ་འཛམ་གླིང་ལྷོ་ཕྱོགས་དང་འཛམ་གླིང་བྱང་ཕྱོགས་ཀྱི་South Pole North Pole གི་འཛམ་གླིང་ཚ་དྲོད་ལ་ཡ་འབྲེལ་བ་ཡོད་པ་ནང་བཞིན་བོད་ས་མཐོ་དེ་ད་ག་ནང་བཞིན་གྱི་འབྲེལ་བ་འདུག་བྱས་ཙང་ཁོང་གིས་རྩོམ་ཡིག་དེ་ནང་ལ་འདི་བྲིས་ཤག South Pole North Pole ཨ་ནི་བོད་ཀྱི་པི་ལེ་ཊོ་དེ་Third Pole པོལ་གསུམ་པ་དེ་རེད་ཟེར་འདི་བྲིས་ཤག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བོད་ཀྱི་ཁོར་ཡུག་གཙང་མ་གཅིག་གིས་ང་ཚོ་སྲུང་སྐྱོབ་བྱ་ཟེར་དེ་བོད་མི་ས་ཡ་དྲུག་གི་བདེ་དོན་གཅིག་པོ་མ་ཡིན་པར། གང་ལྟར་འཛམ་གླིང་སྤྱི་ཡོངས་ལ་ཕལ་ཆེར་འབྲེལ་བ་ཡོད་བསྡད་པ་ཞིག་རེད་ཤག་ཨ་ནི་གཉིས་ནས་རྒྱ་ནག་ནང་ལ་མར་ཡོང་བསྡད་པའི་ང་ཚོ་ཕལ་ཆེར་རྨ་ཆུ་རེད། རྨ་ཆུ་མེ་ཀོང་རི་ཝར་འདི་ཕལ་ཆེར་འབྲི་ཆུ་ཡིན་པ་ཡོད། ཅེས་གང་ལྟར་རྨ་ཆུ་དང་འབྲི་ཆུ་དང་དེ་ནས་ཨ་ནི་གཙང་དང་དབུས་ནས་མར་ཡོང་བསྡད་པའི་ཨ་ནི་གཙང་ཆུ་སྟོད་ཁུལ་ལ་ཡོད་བསྡད་པའི་ཡང་དེ་ནས་མར་ཡོང་གཙང་པོ་གཅིག་ཡོད་རེད། འོ་ད་དེ་དེ་ས་རྒྱ་ནག་ནས་པ་ཀི་སི་ཐན་བར་དུ་ས་ཁུལ་དེ་དེ་ཚང་མ་ལོག་ལ་གང་ལྟར་བོད་ནས་ཡོང་བསྡད་པའི་གཙང་པོ་དེ་ཡི་དེ་གི་འབྲེལ་བ་ཆགས་འདུག་ག་བྱས་ཙང་ཀ་གཙང་ཆུ་དེ་ཡི་དེ་སྒང་ལ་ཕལ་ཆེར་འཛམ་བུ་གླིང་འདིའི་སྒང་གི་མི་ཕལ་ཆེར་དུང་ཕྱུར་བཅུ་གྲངས་ཅིག་གི་ད་སྲོག་དང་འཐུང་ཆུ་དང་ད་ཆུའི་ད་ལས་ཀ་ཆ་བྱེད་ཀྱི་རེད་བ། གང་ལྟར་བོད་ས་མཐོའི་སྒང་ནས་ཡོང་བསྡད་པའི་ཆུ་དེ་ཡི་དེ་ལ་འབྲེལ་བ་ཡོད་བསྡད་པ་རེད་འདུག་བ། ས་དེ་འདྲ་ཡིན་དུས་བོད་ཀྱི་ནི་ཁོར་ཡུག་སྐོར་དེ་ཡག་པོ་ཅིག་གི་བདག་གཅེས་ཡག་པོ་ཅིག་དགོས་ཀྱི་འདུག་འོ་ད་དེ་ངས་ཤུགས་ཅིག་རྒྱབ་བསྡད་ཀྱི་ཡོད། ད་ད་ཅི་གོང་ལ་ང་ཚོ་ནི་ལེ་ཚན་དབུ་བཙུགས་པའི་ད་སྐབས་དེ་ཡིན་ན་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཐུགས་བསྐྱེད་དམ་བཅའ་གསུམ་དང་དམ་བཅའ་བཞི་ཟེར་བྱས་འདུག་སེ་ངོ་སྤྲོད་ཅིག་གནང་སོང་ལ། ད་དམ་བཅའ་བཞི་པ་དེ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནས་ཡང་དེ་ཤག་བཀའ་སློབ་ཅིག་ནང་ལོགས་ལ་རྒྱ་གར་གྱི་གནའ་བོའི་རིག་གཞུང་འདི་སྲུང་སྐྱོབ་གནང་ཡ་དེ་རྒྱལ་བ་རིན་པོ་ཆེ་གི་ད་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ཆགས་གནང་གི་ཡོད་རེད་བ། ཨོ་ད་ག་རང་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ད་ལྟ་གནའ་བོའི་རྒྱ་གར་གྱི་ད་རིག་གཞུང་ཉམས་པ་སླར་གསོ་དེ་ནང་བཞིན་གྱི་མི་ཉམས་གོང་འཕེལ་བཏང་གནང་ཡ་དེ་ཡིན་ཞེས་2017་ལོ་ལ་དམིགས་བསལ་གསལ་པོ་ཅན་བཀའ་གནང་ཅིག་ཆགས་ཀྱི་ཡོད་རེད། སྤྱི་ཡོངས་ཀྱི་མཛད་པ་འཕྲིན་ལས་དེ་སྔོན་མ་ནས་ད་ལོ་30 40་གོང་ནས་དེའི་ཐུགས་འགན་འདྲ་པོ་བཞེས་ནས་ལམ་སྟོན་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ཡིན་ཞེས་མ་ཞལ་གསལ་པོ་ཅན་གསུངས་ནས་བཀའ་གནང་པ་དེ་2017་ལོ་ད་ག་རང་རེད་ལགས། ད་2017་ལོ་ལ་བཀའ་གནང་ཡག་གི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་གནའ་བོའི་རྒྱ་གར་གྱི་རིག་གཞུང་ད་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བཏང་གནང་ཡག་ཟེར་དེ་རེད། ལགས། འདིའི་ཐོག་ལ་ཡིན་ནའི་ཡང་རྒྱལ་བ་རིན་པོ་ཆེ་ནས་ནི་རྒྱ་གར་གྱི་གནའ་བོའི་ནི་ཤེས་ཡོན་ཉམས་གསོ་གནང་ཡག་དང་འདི་གའི་གི་བཀའ་སློབ་གནང་པ་ཅིག་ཡོད། རྒྱ་གར་ནང་ལ་ནང་པའི་ལུང་པ་དེ་མ་རེད་དེ། ཡིན་ནའི་ད་ནང་ཆོས་རྒྱ་གར་ནས་དར་རེད། ཨ་ནི་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཚོ་གྲས་དེ་རྒྱ་གར་ཞེ་དྲག་ཆགས་བསྡད་པ་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་ཅིག་དངོས་གནས་དྲང་གནས་ཅིག་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་གིས་གང་ལྟར་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་ཡ་ཅིག་གིས་ད་ནང་པའི་ལྟ་གྲུབ་བརླིང་པོ་ཡོད་བསྡད་པ་ཅིག་ཡོད་རེད། འོ་ད་འདི་གང་ལྟར་རྒྱ་གར་ནས་བྱུང་བ་རེད། ས་དེ་འདྲ་ཡིན་དུས་རྒྱ་གར་རེད་ད་མི་དུང་ཕྱུར་བཅུ་གྲངས་འདི་གི་བསམ་བློའི་ནང་ལ་ཡ་ནང་ཆོས་ཟེར་ན་ཐག་རིང་པོ་ཞིག་ཡོད་མ་རེད་བ་ད། ས་དེ་འདྲ་ཡིན་དུས་ངས་འདི་ད་རྒྱ་གར་ནང་ལ་རྒྱ་གར་གྱི་ཅིག་ཤེས་ཡོན་གནའ་རབས་ཀྱི་ད་ཤེས་ཡོན་དངོས་གནས་དྲང་གནས་ཀྱི་ཅིག་སེམས་ཁམས་རིག་པ་ཨ་ནི་གཙོ་བོར་གྱུར་པའི་རིག་གནས། དེ་འདྲའི་གི་བོད་ཀྱི་རིག་གནས་དེ་ཡིན་དེ་མར་འགྲེལ་བཤད་རྒྱབ་དུས་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་གིས། མདོར་ན་གཏན་ཚིགས་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་ཡོད་པ་ཡིན་དུས་ཙང་ནས། འོ་ད་དེ་རྒྱ་གར་རང་གི་ཕ་མེས་ཀྱི་ད་གང་ལྟར་ཤེས་ཡོན་སྡེ་ཚན་ཆགས་བསྡད་ཀྱི་ཡོད་རེད། ད་དེ་རྒྱ་གར་ནང་ལ་ཤུགས་རྒྱབ་ཐུབ་ན་བསམ་ནས་ངས་དེ་རེ་བ་རྒྱག་གི་ཡོད་རེད། ད་ལྟ་བར་སྐབས་ཨ་ནི་རྒྱ་གར་གྱི་ཅིག་སློབ་གྲྭ་ཆེ་ཁག་དེ་འདྲ་དང་ཅིག་ཤེས་ཡོན་ཅན་དེ་འདྲ་མཉམ་དུ་ཅིག་ཚོགས་ཡག་འདྲ་ངས་དེ་ཏོག་ཙམ་ཤུགས་ཆེར་བཏང་གི་ཡོད། རྒྱ་གར་གྱི་གནའ་རབས་ཀྱི་ད་ཤེས་ཡོན་དེའི་ དོ་སྣང་གསར་པ་སླེབས་ཡ་ཅིག་དང་ཅིག་བསྐྱར་གསོ་བྱེད་ཐུབ་ཡ་ཅིག་ང་འདི་རེ་བ་རྒྱག་གི་ཡོད་རེད། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་མི་ཡིས་བཟོས་བཞག་པའི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བྱས་མི་གསོད་ཡ་ཞེ་པོ་ཅིག་ཡོང་གི་འདུག་ཅིག་ད་སོ་སོའི་ཁ་ཐུག་གི་མི་རྐྱང་ཐུང་ཐུང་གི་ཅིག་ཁེ་ཕན་སྒྲུབ་ཡག་ཞིག་མ་གཏོགས་ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་བལྟས་ཕུགས་རྒྱང་རིང་པོའི་བསམ་བློ་གཏོང་མཁན་ཞེ་དྲག་དཀོན་པོ་རེད་ཤག་ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་ཅིག་དངོས་གནས་དྲང་གནས་ཀྱི་ཅིག་མིའི་ལུང་པ་ཅིག་ཆགས་བྱས། མིས་མི་ལ་བརྩེ་བ་ཡོད་ཐུབ་པ་ཞིག་དང་མིས་མི་ལ་གསོད་རེས་གཏོང་ཡག་དང་ཐུབ་ཚོད་གཏོང་ཡག་མེད་པ་བྱས་མིས་མི་ལ་རོགས་བྱས་དེ་འདྲ་ཅིག་གི་ད་འཛམ་བུ་གླིང་ཅིག་བཟོ་ཐུབ་ཡག་གི་ཆ་རྐྱེན་ཡོད་རེད། རེ་བ་ཡོད་རེད། ད་འོ་ངས་འདིའི་ཐོག་ལ་ཅིག་བསམ་བློ་ཞེ་པོ་ཅིག་འཁོར་བསྡད་ཀྱི་འདུག་འོ་ད་ངས་བྱམས་བརྩེ་སྤེལ་ཡག་ཟེར་དེ་ཤུགས་རྒྱག་གི་ཡོད་རེད། ད་འདི་རྒྱ་གར་ནང་ལ་ང་འདི་རེ་བ་ཆེ་མཐོང་གི་ད་རྒྱ་གར་གྱི་ཞིག་གི་ཆོས་ལུགས་ནང་ལ་ཆོས་ལུགས་མང་པོ་ཅིག་གིས་བློ་སྦྱང་ཡག་གི་ཐོག་ནས་སེམས་ལ་བསྒྱུར་བཅོས་བཏང་ནས་སེམས་ཡར་རྒྱས་གཏོང་ཡག་ཅིག་ཞི་གནས་དང་ལྷག་མཐོང་ཟེར་ཡག་དེ་འདི་རྒྱ་གར་གྱི་ཆོས་ལུགས་ནང་ལ་ཡོད་རེད་མ་གཏོགས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ནང་ལ་དེ་མི་འདུག་ག་སོང་བ་དེ་འདྲ་ཡིན་དུས་གང་ལྟར་ད་རྒྱ་གར་གྱི་ཆོས་བརྒྱུད་ནང་ལ་ད་འདི་ཡོང་གི་ཡོད་པ་ཡིན་དུས་ང་རྒྱ་གར་ནང་ལ་རེ་བ་ཏོག་ཙམ་ཆེ་མཐོང་གི་རེད། ལོང་། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་ད་རིང་ལེ་ཚན་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཨ་ནི་ཐུགས་ཀྱི་དམ་བཅའ་ཁག་ཨ་ནི་ང་ཚོའི་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཨ་ནི་འགྲེལ་བཤད་ཞིབ་ཚགས་པོ་ཅིག་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་ཐུགས་རྗེ་ཆེ་གནང་། ལོང་། ང་ཚོ་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གོང་ཞུས་ཀྱི་ལེ་ཚན་འདིའི་སྒྲ་འཇུག་ཞུ་རོགས་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་ལེ་ཚན་ངོ་སྤྲོད་ཞུ་མཁན་སྒྲོལ་དཀར་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ང་ཚོ་ལ་ཕ་མ་ཡོད། དྲིན་ཆེན་པའི་ཕ་མ་ཡོད། ཁོང་གོང་ས་བསྟན་འཛིན་རྒྱ་མཚོ་མཆོག་དྲིན་ཆེན་པའི་ཕ་མ་ཡིན། ང་ཚོ་ལ་བླ་མ་ཡོད། ཐུགས་བཟང་བའི་བླ་མ་ཡོད། ངའི་རྩ་བའི་བླ་མ་ཁྱེད་རང་ཡིན། ཁྱེད་སྐུ་ཚེ་བརྟན་པར་ཤོག་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ།